ད་ཐོག་མ་དེར་ཡང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་འཚམས་འདྲི་ཞུ་ཡག་དང་ཆབས་ཅིག་ཏུ། ཨ་ནི་ད་ཁ་སང་རྒྱལ་དབང་ཀརྨ་པའི་ཅིག་མཚན་གྱི་བྱུང་ལུགས་བྱུང་སྟངས་ག་རེ་ཡིན་པ་དང་། ཨ་ནི་དེ་བཞིན་དུ་ཅིག་ཞྭ་ནག་གི་ཅོད་པན་གྱི་འབྱུང་ཁུངས་དང་། ཨ་ནི་ཅིག་ཞྭ་ནག་གི་ཅོད་པན་སྒྲོན་ཡག་ལ་སོགས་པ་དེ་ཚོའི་སྐོར་ལ་ཡང་རོབ་ཙམ་ཞུས་པ་རེད། ད་དེ་རིང་དངོས་སུ་རྣམ་ཐར་ལེགས་བྱས་མ་ནས་ཨ་ནི་དབུ་བཟུང་ནས་ཅིག་མ་ཞུས་པ་ཡིན་པས་ན། ཡང་ང་རང་ཚོའི་སྤྱི་ཆོས་དེ་ཚར་ས་མ་རེད། དེ་འདྲ་ཡིན་དུས་ཙང་ད་ངས་དེ་མ་རྣམ་ཐར་ལེགས་བྱས་མ་དེ་མགོ་མ་ཅིག་བཟུང་ཅིག་ཞུ་ཡ་ཡིན། དེ་ཡང་སྤྱིར་བཏང་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གིས་མཛད་པའི་གི་རྗེ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་དཀར་ཆག་ནང་ལོགས་ལ་ཡ། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་གྱི་སྐོར་ལ་ཡ། དེ་ནས་གདུལ་བྱ་རིས་མེད་ལ་ཐུན་མོང་བ་ལ་སྣང་བ་13་དང་། ཨ་ནི་རྫུ་འཕྲུལ་གྱི་ཆོ་འཕྲུལ་གདུལ་བྱ་དག་པ་ལ་སྣང་བ་གི་རྣམ་ཐར་ལྔ་དྲུག་ཙམ་ཞིག་གི་བཞུགས་བྱང་དེ་འདྲ་ཡོད་པ་ཡིན་པ་རེད། སྤྱིར་བཏང་བཀའ་འབུམ་དཀར་ཆག་ནང་ལོགས་ལ་མེད་པའི་གི་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་གཞན་དག་དེ་འདྲ་ཡང་ཡོད་པ་ཡིན་ས་རེད། དཔེར་ན། རྣམ་ཐར་ལེགས་བྱས་མ་འདི་གི་དོན་འགྲེལ་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པ་དེའི་ནང་ལོགས་ལ་ཡ། ཨ་ཁུ་ཨ་བྲས་བསྒྲིགས་པའི་རྣམ་ཐར་དང་། གྲུབ་པའི་དབང་ཕྱུག་སྒམ་པོ་མཁན་པོ་ཤཱཀྱ་བཟང་པོས་མཛད་པའི་རྣམ་ཐར་དང་། བླ་མ་སྤུན་ཡིག་གིས་མཛད་པའི་རྣམ་ཐར་དང་བཅས་བཅས། རྣམ་ཐར་མི་འདྲ་བ་ཁ་ཤས་ཤིག་གསུངས་འདུག་སྟེ། ཡིན་པས་ན་ཡང་ད་ལྟ་བཀའ་འབུམ་གྱི་ནང་ལོགས་ལ་ཡ། ཨ་ཁུ་ཨ་བྲས་བསྒྲིགས་པའི་གི་རྣམ་ཐར་དེ་མ་གཏོགས་པའི་རྣམ་ཐར་གཞན་གཉིས་པོ་དེ་བཞུགས་མི་འདུག་ད་དེ་ནས་སྐབས་སུ་བབས་པའི་གི་བཤད་བྱའི་གི་གཞུང་འདྲ་པོ་དེ་ག་རེ་ཟེར་ན། ད་ལྟ་བཀའ་འབུམ་དཀར་ཆག་གི་ནང་ལོགས་ལ་ཡང་། ཀརྨ་པ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མར་གྲགས་པ་རྗེ་ཉིད་ཀྱིས་མཛད་པ་ཟེར། འོ་ད་འདི་དང་། དེ་ནས་ཉི་སྟོད་ཟླ་སྨད་མ་ཟེར། འོ་འདི་གཉིས་པོ་འདི་ད་ད་རེས་སྐབས་སུ་བབས་པའི་བཤད་བྱ་རུ་འདི་དེ་གཉིས་པོ་འདི་རེད། ད་དེའི་ནང་ལོགས་ནས་ཟླ་སྨད་མ་དེ་ད་ཕྱིས་སུ་སྐད་གྲགས་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ང་རང་ཚོའི་སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཀྱིས་ཕྱོགས་སྒྲིག་མཛད་པའི་གི་ཀམ་ཚང་ཆོས་སྤྱོད་རབ་གསལ་ནང་ལོགས་ལ་ཡང་ཡིན་ན་ཡང་ཟླ་སྨད་མ་དེ་བཞུགས་ཡོད་རེད། ད་ནང་བཞིན་གྱི་ཀམ་ཚང་བཀའ་བརྒྱུད་ཀྱི་མགུར་མཚོ། གཙོ་བོ་མི་བསྐྱོད་རྡོ་རྗེ་གི་རྩ་བ་དེ་མི་བསྐྱོད་རྡོ་རྗེ་གིས་ཕྱོགས་སྒྲིག་མཛད་བཞག་དེའི་ནང་ལོགས་ལ་ཡིན་པས་ན་ཡང་ད་ཟླ་སྨད་མ་དེ་གསུང་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་ཟླ་སྨད་མ་དེ་ཨ་ནི་ཕལ་ཆེར་མང་ཆེ་མཁྱེན་གྱི་རེད། ང་ཚོ་ཆུང་ཆུང་སྐབས་ལ་ཡང་ཆོས་སྤྱོད་བློ་ལ་ཟིན་པའི་སྐབས་ལ་ཡང་། ཟླ་སྨད་མ་དེ་ཚིག་མཁྲེགས་པོ་ཞེ་པོ་ཅིག་ཡོད་ཙང་བློ་ལ་ཟིན་མ་ཐུབ་ནས། སྐྱག་པ་ཤོར་ཤོར་མྱངས་ཚར་ད། མཚུར་ཕུའི་གྲྭ་རྒན་དེ་ཚོ་ལས་ཁོ་ཚོ་ལ་ཡ་གར་ཤོར་ཡ། དཔེ་མི་སྲིད་བཤད་ཡ་རེད། ད་ཟླ་སྨད་མ་དེ་ལ་མྱངས་པའི་མྱངས་རབས་ཅིག་མང་པོ་ཅིག་བཤད་ཡ་ཡོད་རེད། དགེ་རྒན་གྱིས་རྒྱུག་པ་མང་པོ་གཞུས་ཚར་རེད། དེ་འདྲ་གསུང་ཡ་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ད་རྒྱུག་པ་མང་པོ་གཞུས་ཙང་ད་དེ་གི་ཟླ་སྨད་མ་དེ་ཕལ་ཆེར་བློ་ལ་ངེས་པོ་རུ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཡོངས་གྲགས་རུ་བྱེད། ཡིན་ན་ཡང་ཅིག་བརྗོད་བྱ་དང་རྗོད་བྱེད་གཉིས་ཀའི་ཆ་ནས་རང་རྣམ་ཐམས་ཅད་ཀྱི་ནང་ནས་གྲ་རྒྱས་ཤོས་རུ་དང་། ནང་དོན་ཕུན་སུམ་ཚོགས་ཤོས་འདྲ་པོ་དེ་ད་ལྟ་རྣམ་ཐར་ལེགས་བྱས་མ་དེ་ཆགས་བསྡད་ཀྱི་འདུག་བསམ་དྲན་འདུག་ད་ད་ལྟ་ང་ཚོའི་གི་གཟིགས་ཡག་གི་རྣམ་ཐར་ལེགས་བྱས་མའི་གི་དཔེ་འདི། ད་སྔོན་མ་དེ་ང་ཚོ་ཁྲ་འགུ་བཛྲ་བི་དི་ཡ་གཙུག་ལག་སློབ་གཉེར་ཁང་ནས་པར་སྐྲུན་ཞིག་བཏང་བ་རེད། དེ་དུས་ས་ནས་ཕལ་ཆེར་དེ་པར་སྐྲུན་གནང་བ་རེད། དེ་དུས་ས་ནས་ངས་ཅིག་འདི་རྣམ་ཐར་འདི་ཡག་པོ་ཞིག་འདུག་ཨ་ནི་པར་སྐྲུན་བྱས་ན་ཡག་པོ་ཡོད་ས་རེད་ཞུས་པ་ཡིན། བྱས་ཙང་ཁོ་རང་ཚོས་པར་སྐྲུན་གནང་སོང་། པར་སྐྲུན་གནང་ནས་ད་ད་རེས་ཡང་དགོན་པ་ཁག་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོས་ཀྱི་པར་བརྒྱབ་བཞག་པའི་དེབ་ལྷག་མ་དེ་ཚོ་ཕར་བགོ་བཤའ་བསྐྱོན་བྱས་ཕན་ཐོགས་པོ་ཞེ་པོ་བྱུང་ཡོད་ས་རེད། ད་ནང་བཞིན་ད་རེས་དམ་ཆོས་འཕྲུལ་དེབ་ནས་པར་སྐྲུན་བྱས་པའི་གི་དེ་ནས་རྣམ་ཐར་ལེགས་བྱས་མའི་གི་དཔེ་དེ་དང་། དེ་ནས་བཛྲ་བི་དི་ཡ་གཙུག་ལག་སློབ་གཉེར་ཁང་ནས་བསྐྱོན་པའི་གི་དཔེ་དེ་ཕལ་ཆེར་གཅིག་པ་ཆགས་བསྡད་ཡོད་རེད། དེའི་གི་དཔེ་དེ་ག་ནས་བྱུང་བ་རེད་ལབ་པ་ཡིན་ན། ཨ་ནི་འབྲས་སྤུངས་གནས་བཅུ་ལྷ་ཁང་ལ་ཡང་ཉར་ཚགས་བྱས་པའི་གི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ཀ་པའི་ནང་ནས་བྱུང་བསྡད་པ་ཞིག་རེད། སྤྱིར་བཏང་གི་ད་ང་ཚོ་གདན་ས་སེ་འབྲས་དགེ་གསུམ་བྱས་བྱས་ཡོངས་སུ་གྲགས་པའི་ནང་ཚན་གདན་ས་ཆེན་པོ་འབྲས་སྤུངས་ལ་ཡང་ཉར་ཚགས་བྱས་པའི་གི་ཨ་ནི་ཕྱི་རྟགས་ཅན། དཔེ་ཆའི་མགོ་ལ་ཕ་དེ་ཆ་གུ་ཕྱི་བརྒྱབ་བཞག་ཀྱང་དེ་འདྲས་ཀྱི་རྟགས་ཅན་གྱི་གསུང་རབ་རྙིང་པ་མང་པོ་ཅིག་ཡོད་རེད། ད་དེ་གི་དེ་གསུང་རབ་རྙིང་པ་མང་པོ་དེ་ཕལ་ཆེར་དེ་ཨ་ནི་སོག་པོ་གུ་ཤྲི་ཧན་གྱི་སྐབས་ལ་ཡང་ཨ་ནི་ཀརྨ་པའི་གི་མཛོད་ནག་ཡོད་ས། ད་ལྟ་ཀོང་པོ་རྩེ་ལྷ་སྒང་ཟེར་ཡ་དེ་གཏོར་བའི་སྐབས་ལ་ཡ། ཨ་ནི་ཀོང་པོ་ནས་ཡ་དབུས་ལ་ཡ་དབོར་ཡོང་བ་རུ། དེ་འདྲ་ཅིག་ཡིན་པའི་སྐོར་དེ་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་རང་རྣམ་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་ཡ་དུ་གསལ་བསྡད་ཡོད་རེད། སྔོན་མ་ང་བོད་ལ་བསྡད་པའི་སྐབས་ལ་ཡང་། 1999འི་ལོ་ལ་ཡང་། ཨ་ནི་ཅིག་པེ་ཅིང་དང་ད་ནང་བཞིན་གྱི་ཀོང་ཀྲོའུ་དང་ཀྲེ་ཅང་དང་ཧྥུ་ཅན་ལ་སོགས་པ་དེ་འདྲས་ཀྱི་རྒྱ་ནག་གི་ས་ཆ་ཁ་ཤས་ལ་ཡང་ཨ་ནི་ལྟ་སྐོར་བྱེད་ཕྱིན་པ་རེད། ཨ་ནི་མཐའ་མ་མཐའ་མ་དེ་ད་པེ་ཅིང་ལ་སླེབས། དེ་དུས་ས་ནས་པེ་ཅིང་གི་དེ་ཀྲུང་དབྱང་ཐུང་ཀྲང་པུའུ་འཐབ་ཕྱོགས་གཅིག་གྱུར་པུའུ་གི་ཁོ་རང་ཚོའི་གི་དེ་མགྲོན་ཁང་རུ་གྲ་སྒྲིག་བྱས་བྱས་དེའི་ནང་ལོགས་ལ་ཡང་ཉི་མ་ཁ་ཤས་བསྡད་པ་རེད། དེ་དུས་ས་ནས་ད་ང་དང་མཉམ་དུ་ཡོང་མཁན་ད་ཞབས་ཕྱི་དེ་ཚོ་དང་ཨ་ནི་དཔོན་རིགས་ཁ་ཤས་ཐུག་འཕྲད་བྱས་བྱས་སྐད་ཆ་ར་བོ་དེ་འདྲ་བྱུང་བ་རེད། ཨ་ནི་དེ་སྐད་ཆ་བྱུང་བའི་སྐབས་ལ་གཙོ་བོ་ད་ཞབས་ཕྱི་རྣམ་པ་ཚོས་དེ་ཅིག་ག་རེ་བ་ག་རེ་བཏོན་པ་རེད་ཟེར་ན། ད་ཀརྨ་པ་དེ་ད་རྒྱ་གར་ལ་ཡང་ཕེབས་དགོས་ཡོད། ཨ་ནི་རུམ་བཏེག་དགོན་པ་ལ་ཡང་རྒྱལ་དབང་16པའི་གི་ཨ་ནི་ད་བསྣམས་ཕེབས་པའི་གི་རྟེན་རྩ་ཆེན་མང་པོ་ཡོད་རེད། དེ་གས་དེ་ད་ལེན་པ་འདྲ་པོ་ཅིག་ལ་ཡང་དེ་འདྲ་ཅིག་འགྲོ་དགོས་ཡོད། བཏང་དགོས་ཡོད་བྱས་བྱས་ཨ་ནི་ཁོ་ཚོས་ད་རེ་བ་རུ་ཨུ་ཚུགས་རུ་ཞེ་དྲག་བརྒྱབ་བཞག་ཨ་ནི་དེ་ཁོ་ཚོ་ཨུ་ཚུགས་ར་ཤུགས་ཆེན་པོ་རུ་བརྒྱབ་ཡོད་ས་རེད། དེ་ནས་ཡིན་དུས་ཙང་ནས་འཐབ་ཕྱོགས་གཅིག་གྱུར་གྱི་མི་ཅིག་ངའི་རྩར་སླེབས་སོང་། ད་ཅིག་ཏོག་ཙམ་ཁོ་ཚོ་ཅིག་ལབ་ཡག་མི་འདུག་གས། ཁོ་ཚོ་ཨུ་ཚུགས་ཞེ་པོ་རྒྱག་གི་འདུག་པས། ང་ཚོའི་ལམ་སང་དེ་ཅིག་དེ་ནས་བས། ཁྱོད་རང་དེ་རྒྱ་གར་འགྲོ་ཡག་དེ་ཨ་ནི་རྒྱ་དཀར་ནག་གཉིས་བར་དུ་བར་དུ་སྐད་ཆ་བཤད་དགོས་རེད་མ་གཏོགས་ལམ་སང་བས་ང་ཚོས་ཐག་གཅོད་ཡག་གང་ཡང་ཡོད་མ་རེད། བྱས་ཙང་ཁོ་ཚོར་ཅིག་བསླབ་བྱ་རེ་རྒྱག་ཡག་མི་འདུག་གས་ལབ་སོང་། ད་ངས་ཅིག་ལྟ་དགོས་ཨ་ལབ་ཡིན། ད་དེ་ནས་ཉི་མ་གཅིག་ལ་ཅིག་ཚོགས་འདུ་རུ་ཚོགས་ཅིག་ད་ཅིག་འཐབ་ཕྱོགས་གཅིག་གྱུར་གྱི་དཔོན་རིགས་དང་དེ་ནས་ང་ཚོའི་གི་ད་མ་བོད་ནས་ཡང་ཡོང་མཁན་གྱི་ཨ་ནི་ཞབས་ཕྱི་ད་དེ་ག་ཚང་མ་ལོ་མཉམ་དུ་ཡོད་པའི་སྐབས་ཅིག་ལ་ཡང་ངས་སྐད་ཆ་རེ་བཤད་པ་ཡིན། ད་དེ་དབུ་ཞྭ་དེ་ཚོ་ཨ་ནི་ད་དབུ་ཞྭ་རྟེན་སྒམ་ལ་སོགས་པ་དེ་ཚོ་ཅིག་བྱུང་ནས་ཡག་པོ་འདུག་ད་མ་བྱུང་ནས་ད་འགྲིག་གི་མེད་འགྲོ་ད། མ་གཞི་སྔོན་མ་དེ་དབུ་ཞྭ་དེ་ཨ་ནི་རྒྱ་ནག་གོང་མའི་གི་ཕུལ་བཞག་པ་དེ་འདྲས་ཀྱི་སྐད་ཆ་ཞིག་འདུག་བྱས་ཙང་གཅིག་བྱས་ན་ཁྱེད་རང་ཚོས་ད་ལྟ་ཀྲུང་དབྱང་སྲིད་གཞུང་གིས་གཅིག་དབུ་ཞྭ་ཅིག་ཕུལ་བཞག་ན་འགྲིག་གི་མེད་འགྲོ། ད་ཡིན་ན་ང་ལ་དགོས་ཡག་དེ་ཨ་ནི་ ད་ལྟ་དེ་ཨ་ནི་བོད་ལ་ཡ་ཅིག་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ག་དང་འབྲས་སྤུངས་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་བཀའ་བརྒྱུད་པའི་གསུང་རབ་དཔེ་རྙིང་མང་པོ་ཞིག་ཡོད་པའི་སྐད་ཆ་འདུག་བྱས་ཙང་དེ་ཚོ་ཨ་ནི་ཅིག་གི་ག་རེ་ཟེར་རེད། ང་ཚོའི་གི་ཀློག་ཆོག་ཡ་རུ་ཅིག་དང་ཨ་ནི་པར་ལོག་རྒྱབ་ཆོག་ཡ་རུ་དེ་འདྲའི་གི་ཆོག་མཆན་ཅིག་སྤྲད་རོགས་གྱིས་ཨ་ནི་ལབ་ཡིན། ཨ་ནི་དེ་དུས་ཙང་ན་ཨ་ནི་འཐབ་ཕྱོགས་གཅིག་གྱུར་ཁོ་ཚོ་དགའ་པོ་ཞེ་པོ་བྱུང་སོང་སྟེ། ད་ཏོག་ཙམ་ཁོ་ཚོ་ལ་ཅིག་ག་རེ་ཟེར་རེད་དབུགས་བཏང་ཡ་རུ་རྙེད་མེད། ད་དཔེ་ཡག་པོ་ད་དེ་ད་ལམ་སང་རེད། ལམ་སང་བཀའ་བཏང་གི་རེད། ང་དེ་འདྲ་རེ་ལབ་སོང་། ཨ་ནི་ང་ནང་ཚུར་བསྡད་ས་ལ་ཚུར་ལོག་དུས་ཙང་ང་ཚོ་མཉམ་དུ་ཡོང་མཁན་ཞབས་ཕྱི་དེ་ཚོ་ད་རང་གི་དེ་རིང་རྦད་དེ་ཆུ་ལ་གཡུགས་སོང་ད། ང་ཚོས་ཉི་མ་ཁ་ཤས་ཨུ་ཚུགས་རྒྱབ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 ་ད་ཁྱོད་དེ་རིང་དེ་ཚོ་མི་དགོས་པ་ཟེར་ལབ་ད་དཔེ་བསགས་སོང་། ང་ལ་རྙོག་དྲ་རེ་ཏོག་ཙམ་འདུག་ད་ཡིན་ནའི་ངས་དེ་དུས་ག་རེ་བྱས་པ་རེད་ཟེར་ན། ད་ཅིག་རྒྱ་གར་ལ་བཏང་མི་བཏང་ཟེར་ཡ་དེ་ད་ཅིག་ཁོ་མ་ཤེས། གཏོང་ཡས་གཏོང་གི་མ་རེད་ལ་ཅིག་བཏང་ནས་ཁོ་རྒྱ་མིས་བཏང་ནས་དེ་རྒྱ་གར་གྱི་ཁས་ལེན་གྱི་ཡོད་མེད་ཧ་གོ་གི་མ་རེད། ད་དེ་ལས་དོན་དག་ངོ་མ་ད་གསུང་རབ་དཔེ་ཆ་དེ་ཚོ་གལ་ཆེ་འདུག་བསམ་བྱས། ཨ་ནི་ངས་གོ་སྐབས་དེ་བཟུང་བྱས་ཨ་ནི་དེ་སྐད་ཆ་དེ་བཤད་པ་རེད་པ། བྱས་ཙང་དེའི་རྗེས་ལ་ཡང་ཨ་ནི་ང་བོད་ལ་ཡང་སླེབས་པའི་རྗེས་ལ་ཡང་ཨ་ནི་མར་ཀྲུང་དབྱང་ནས་མར་བཀའ་བཏང་ཡོད་ས་རེད། ཨ་ནི་འདི་རང་སྐྱོང་ལྗོངས་ཀྱི་ང་ཚོ་འཐབ་ཕྱོགས་གཅིག་གྱུར་གྱི་ད་ངོ་ཤེས་པ་དེ་འདྲ་ཡོད་རེད། ཁོ་ཚོ་ཡོད་པའི་ཞེ་པོ་ཅིག་ཡར་རྒྱུག་མར་རྒྱུག་རུ་བྱས་བྱས་ད་གང་ལྟར་ང་ཚོ་ལ་ཡང་རོགས་རམ་བྱས་བྱས། ཨ་ནི་ཕོ་བྲང་པོ་ཏཱ་ལ་དང་ཨ་ནི་འོ་ད་དེ་ཀམ་པི་ཊར་ཁོ་རང་བས་ཤི་སོང་མེད་རྫོགས་བྱས། ཁོ་སྐུད་པ་རུ་དེ་བརྒྱུས་ཤེས་བསམ་སོང་ཨ་ནི་སྐུད་པ་ཁོ་ཡག་པོ་ཞིག་བརྒྱུས་མི་འདུག་བ། ཨ་ནི་ཁོ་ནག་ཐུམ་མེ་ཆགས་སོང་། དེ་ནས་ཡིན་དུས་ཙང་ནས་ད། ཡ། བྱས་ཙང་། ཨ་འདི། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ག་དང་འབྲས་སྤུངས་གནས་ཆུང་ལྷ་ཁང་དེ་ཚོའི་ནང་ལོགས་ནས་ནི་བཀའ་བརྒྱུད་པའི་གི་གསུང་རབ་དཔེ་རྙིང་ད་བརྒྱ་ཕྲག་དེ་འདྲས་རྙེད་སོན་ཐུབ་པ་རུ་བྱུང་ཡོད་རེད། སྐབས་དེ་དུས་ཙང་ད་ཅིག་གཙོ་བོ་སྐུ་ལས་རུ་སྐྱོན་མཁན་དེ་མཚུར་ཕུའི་གི་མཁན་པོ་ལོ་ཡག་ཟེར་ཡག་ཅིག་ཡོད་རེད། ཁོ་རང་ཚོ་རེད། སྐབས་དེ་དུས་ཙང་ནས་ཨ་ནི་ཞྭ་དམར་བཞི་པའི་གི་གསུང་འབུམ་གསེར་བྲིས་མ། པོ་ཏི་ཆེན་པོ་ཞེ་པོ་ཞིག་ཡོད་བསྡད་པ། དེའི་སོར་པོ་ད་པོ་ཏི་ཆེ་ཁ་ཤས། སྐབས་དེ་དུས་ཙང་ནས་པར་ལོག་རྒྱག་དུས་ཙང་ནས་ཅིག་ལྷ་ས་ལ་ཡང་འཕྲུལ་ཆས་ཡག་པོ་མེད་པ་བྱས་བྱས། སྡེར་མ་གཅིག་ལ་ཡ། སྡེར་མ་ཆེན་པོ་གཅིག་ལ་ཡ་ཨ་ནི་དཔེ་ཕྱེད་ཀ་ཕྱེད་ཀ་བྱས་བྱས། མ་གཏོགས་གཅིག་གིས་པར་ལོག་རྒྱག་ཐུབ་མི་འདུག་ཨ་ནི་པར་ལོག་རྒྱབ་ཚར་དུས་ཙང་ནས་ཨ་ནི་པིན་བྱུགས་ནས་ཨ་ནི་ཕར་ཚུར་སྦྱར་དགོས་ཡ་རུ། དེ་འདྲས་བྱུང་ཡོད་རེད། ད་དེའི་ནང་ལོགས་ནས་དཔེ་ཆ་མང་པོ་ཅིག་ཨ་ནི་ཕྱི་ལོགས་ནས་དཔེ་རས་ཀྱི་ཐུམ་བརྒྱབ་ནས་ཕལ་ཆེར་ཅིག་ལོ་ངོ་300འི་རིང་ལ་ཡང་ཁ་ཕྱེ་མ་མྱོང་བ། ཅིག་ཐིལ་ཙེ་དམར་པོ་བརྒྱབ་བཞག་པ་དེ་འདྲས་མང་པོ་འདུག་ལབ་ཀྱི་འདུག་ཨ་ནི་མཁན་པོ་ལོ་ཡག་ཁོང་ད་ཕྱོགས་གཅིག་ནས་ཁམས་པ་རེད། དེ་འདྲ་ཡིན་དུས་ཙང་ད་ཁོང་གི་བློ་ཁོག་རུ་ཏོག་ཙམ་བཙལ་བྱས། ཨ་ནི་ད་དཔེ་རྙིང་མ་དཔེ་ངོ་མ་དེ་འདྲའི་བཅུ་ཕྲག་ཁ་ཤས་ཅིག་ཨ་ནི་མཚུར་ཕུ་དགོན་པ་ལ་ཡ་ཨ་ནི་ད་ཅིག་པར་ལོག་རྒྱག་དགོས་ཡོད་མདོག་མདོག་རེ་བྱས་བྱས་ཨ་ནི་ཡ་མཚུར་ཕུ་དགོན་པ་ལ་ཡ་ཁུར་བྱས་ཕེབས་སོང་། དེའི་ཉིན་མོ་དེ་ད་དུང་ཡིན་ནའི་ངས་དྲན་རུ་གསོས་ཀྱི་འདུག་ངས་སྤོས་རུ་ཅིག་འཁྱེར་བྱས་མར་ཀན་ཙན་སྒོ་བར་དུ་མར་ཅིག་བསུ་ག་ཕྱིན་པ་ཡིན། ད་དེ་ངའི་མི་ཚེའི་ནང་ལོགས་ལ་ཨ་ནི་གཞན་དག་ལ་ཅིག་སྤོས་སྣེ་བྱས་པ་ཐེངས་དང་པོ་རུ་རེད། ད་དེ་ནས་གཟིམ་ཆུང་གི་དཀྱིལ་དེ་ལ་ཡང་ཅོག་ཙེ་ཆེན་པོ་ཅོག་ཙེ་མང་པོ་བསྒྲིགས་བྱས། ཨ་ནི་དེའི་སྟེང་ལ་ཡང་ཨ་ནི་གོས་ཆེན་སོགས་བཀབ་བྱས་ཨ་ནི་དཔེ་ཆ་ཐམས་ཅད་དེ་ཨ་ནི་དེའི་སྟེང་དུ་ཕར་བསྒྲིགས་པ་རེད། དེ་དུས་ཙང་ནས་ངའི་འཁྲིས་ལ་ཡོད་པ་བླ་རྒན་གྲུབ་སྣང་ཟེར་མ་གཞི་ཁྱེད་རང་ཚོ་མཁྱེན་གྱི་རེད། ཁོང་གིས་ཨ་ནི་མི་བསྐྱོད་རྡོ་རྗེའི་བཀའ་འབུམ་ཅིག་ཞལ་ཕྱེ་ནས་བལྟས་སོང་། མི་བསྐྱོད་རྡོ་རྗེ་བཀའ་འབུམ་དེ་ཚང་མ་ལོ་རླིག་ཤིང་རླིག་ཐག་བྱས་འདུག་བ། དེ་རིང་དུས་ཙང་ནས་རླིག་ཐག་དེ་ཚང་མ་ལོ་སེམས་ཅན་གྱི་ཀོ་བས་བཟོས་བཞག་པ་རེད་འདུག་བ། ཨ་ནི་དེ་རིང་རླིག་ཐག་དེ་ཚོ་མར་བཀྲོལ་ཡོང་དུས་ཙང་ནས་ཁོ་དུས་ཚོད་རྒྱུན་རིང་པོ་ཕྱིན་པ་ཡིན་ཙང་དུམ་བུ་དུམ་བུ་ཅིག་ཆད་འགྲོ། ཨ་ནི་ཕྱི་ལོགས་ཀྱི་དཔེ་ཆ་བཏུམ་ཡག་གི་རས་དེ་ཚོ་དཔེ་ཐལ་བས་ཚོས་ནས་ལག་པས་འཐེན་ཡོང་དུས་ཙང་ནས་ཐལ་བ་ཕྱུར་ཕྱུར་བྱས་ཡོང་། དེ་འདྲ་ཡིན་དུས་ད་ཕྱི་ལོགས་ནས་བལྟས་པ་ཡིན་ན་ད་ནང་ལོགས་དཔེ་ཆ་འདི་ད་རུལ་ཚར་མེད་འགྲོ་བསམ་བསམ་རོགས་ཅིག་ འདུག་སྟེ། ཡིན་ན་ཡང་ནང་གི་ཤོག་བུ་དེ་ཚོ་ཉམས་ཆག་གང་ཡང་མེད་པ་བྱས་བྱས་པའི་ཤོག་བུ་ལ་འོད་འདྲ་ཅིག་རྒྱག་ཡོང་། ད་དུང་མང་ཆེ་དེ་ད་དྲི་མ་རྐྱང་རྐྱང་རེད། ལག་པས་བྲིས་བཞག་པ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ང་ཚོ་ཚང་མ་ཅིག་གནའ་སྔ་མོའི་གི་མི་དེ་ཚོ་དཔེ་བརྩོན་འགྲུས་ཆེན་པོ་རེད་ཨ་ཞེས་ཅིག་ཁ་ནས་རང་དབང་མེད་པ་ཤོར་བ་ཅིག་ག་ཚོད་བསྔགས་བརྗོད་རུ་ཅིག་ཁ་ནས་རང་དབང་མེད་པ་ཤོར་སོང་། ད་དེ་ནས་བཟུང་སྟེ་ཨ་ནི་ངས་ང་རང་གི་ངོས་ནས་ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་དང་ཨ་ནི་ཀརྨ་པ་གཞན་དག་གི་གསུང་འབུམ་མཇལ་ཡག་གི་ད་གོ་སྐབས་བྱུང་བ་རེད། དེ་ནས་ཡིན་དུས་ཙང་ནས་དཔེ་ཅིག་སེམས་པ་དེ་དཔེ་མི་སྲིད་པའི་ཅིག་དགའ་པོ་དང་ཅིག་སྤྲོ་པོ་རུ་ཞེ་དྲག་བྱུང་སོང་། དེའི་སྔོན་ལ་ཡང་ང་བསྡད་སའི་ད་གཟིམ་ཆུང་ཟེར་བ་མ་རེད། ཁང་པ་ཅིག་ཡོད་རེད། ཁང་པ་དེའི་གི་ཕར་ཕྱོགས་དེ་དཔེ་མཛོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ནང་ལོགས་ལ་ཡང་ག་དུས་ཡིན་ནའི་ཕྱིན་བྱས་ཨ་ནི་དཔེ་ཆ་འདྲ་ལེན་ནས་ལྟ་གི་ཡོད། ད་དཔེ་མཛོད་དེའི་ནང་ལོགས་ལ་སྤྱིར་བཏང་དཔེ་ཆ་མང་པོ་ཡོད་རེད། དེ་ཡིན་ན་ཡང་ཀརྨ་པ་གི་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་ཀརྨ་པ་སྐུ་ཕྲེང་13པའི་གསུང་འབུམ་ཅིག་ཡོད་རེད། ཨ་ནི་15པའི་གསུང་འབུམ་ཅིག་ཡོད་རེད། དེ་མ་གཏོགས་པའི་ཀརྨ་པ་སྐུ་ཕྲེང་གཞན་དག་ཚོའི་གསུང་འབུམ་ཕལ་ཆེར་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་བཀའ་འབུམ་དེ་ཉིད་ཚར་མང་པོ་བལྟས་ཚར་དང་ངས་ཨ་ནི་མི་གཞན་དག་ལ་མང་པོ་ཀློག་ནས། ལྷག་པར་དུ་ཀརྨ་པ་སྐུ་ཕྲེང་13པའི་བཀའ་འབུམ་གྱི་ནང་ལོགས་ལ་ཡང་བྱིའུ་སྒྲུབ་བརྒྱུད་བསྟན་འཛིན་ལ་ཆོས་གནང་བ་ཟེར། ཅིག་བྱིའུ་ལ་ཆོས་གནང་བ་ཟེར་དེ་འདྲས་ཀྱི་སྒྲུང་འདི་ཡོད་རེད། ཡང་སྒྲུང་གཅིག་ལ་ཡང་བྱི་བ་ཅིག་ཙི་ཙི་ཅིག་ལ་ཡང་ཨ་ནི་སྒོམ་བསླབས་ནས། སྒོམ་བསླབས་དུས་ཙང་ནས་ཨ་ནི་ཙི་ཙི་ཁོས་ཨ་ནི་སྐྱིལ་ཀྲུང་བཅའ་མ་ཤེས་བྱས་བྱས། ད་ཁོ་སྐྱིལ་ཀྲུང་བཅའ་ཤེས་མ་རེད་བ། སྐྱིལ་ཀྲུང་བཅའ་མ་ཤེས་དུས་ཨ་ནི་རྩྭ་འཇག་མའི་གི་སྒོམ་ཐག་བཟོས་ནས་པའི་ཐག་པས་བསྡམས་ནས་ཨ་ནི་སྐྱིལ་ཀྲུང་བཅས་པ་རེད་ཟེར་བ་དེ་འདྲས་ཀྱི་སྒྲུང་མང་པོ་རུ་བྱས་པ་རེད། བྱས་ཙང་དེ་ཀློག་ཡག་ལ་ང་དགའ་པོ་རུ་བྱས། ད་གང་ལྟར་དེ་ཚོ་འདས་པའི་གནས་ཚུལ་དྲན་གསོ་བཏང་ཡག་རུ་བྱས། གང་ལྟར་ཡང་སྐབས་དེ་དུས་ས་ནས། ད་ང་ཀརྨ་པའི་གི་ཅིག་མཚན་འཁུར་མཁན་རེད་པ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཅིག་བཀའ་བརྒྱུད་པའི་གསུང་རབ་མང་པོ་མཇལ་ཡག་གི་གོ་སྐབས་དང་། ཨ་ནི་དེ་ག་རེ་ཞུ་རེད་ད་ཅིག་མཇལ་ཡག་ཁོ་རང་མེད་པ་ཡིན་དུས་ཙང་ད་ཅིག་སེར་སྐྱ་དཀྱུས་མ་ཚོ་ལ་ཡང་དེ་བས་ཀྱི་ཨ་ནི་ཅིག་བཀའ་བརྒྱུད་པའི་གསུང་རབ་མང་པོ་མཇལ་ཡག་གི་གོ་སྐབས་ཟེར་ན་འདྲ་འདུག་མཇལ་རྒྱུ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཅིག་དཔེ་ཆ་ཚང་མ་ལོ་ཅིག་འབེལ་འབེལ་ལྷུག་ལྷུག་ཡོད་པ་འདི་ཁྱེད་རང་ཚོ་ཅིག་བཤད་གྲྭ་ཁག་ལ་ཡང་སློབ་གཉེར་གནང་མཁན་ཁྱེད་རང་ཚོ་ཚང་མ་ལོ་ཅིག་སྐུ་བསོད་ཆེན་པོ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚོས་ཀྱི་ཅིག་གོ་སྐབས་བཟང་པོ་དེ་ཚོ་མ་ཤོར་བ་བྱས་བྱས་ཨ་ནི་སློབ་སྦྱོང་ཡག་པོ་གནང་ཡག་དེ་ཨ་ནི་གལ་ཤིན་ཏུ་ཆེན་པོ་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་སྔོན་མ་ང་ཚོ་ཅིག་དཔེ་ཆ་ལྟ་དགོས་བསམ་པ་ཡིན་ན་ཡང་། ཅིག་གསུང་འབུམ་ཅིག་ཀློག་དགོས་བསམ་པ་ཡིན་གསུང་འབུམ་ག་རེ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁྱེད་རང་ཚོས་ཀྱི་ཡང་དེ་འདྲས་ཀྱི་ཐོག་ལ་ཡང་ཅིག་ཏོག་ཙམ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ཡག་པོ་ཡོད་ཡོང་གི་རེད་བསམ་དྲན་འདུག་ད་དེ་ནས་ཞྭ་དམར་ལྔ་པའི་གི་གསུང་འབུམ་དཀར་ཆག་ནང་ལ་གསུངས་བཞག་པའི་གི་མཚན་བྱང་དེ་དང་། ད་ལྟ་ང་ཚོའི་གི་གཟིགས་ཡག་གི་རྣམ་ཐར་ལེགས་བྱས་མའི་གི་དཔེ་འདི་གི་མཚན་བྱང་གཉིས་པོ་དེ་ཅུང་ཟད་མི་འདྲ་བ་རུ་ཅིག་ཆགས་བསྡད་འདུག་ག་རེ་ཟེར་ན་ད་ལྟ་ང་ཚོའི་གཟིགས་ཡག་གི་དཔེ་ཆ་འདིའི་མཚན་བྱང་ལ་ཡང་ཀརྨ་པ་མི་བསྐྱོད་རྡོ་རྗེའི་རྣམ་ཐར་ཉིད་ཀྱིས་མཛད་པ་ཞེས་བྱས་འདུག་སེ་འཁོད་འདུག་བ། ད་ཡིན་ན་ཡང་ཅིག་མཚན་བྱང་འདི་གཅིག་བྱས་ན་གནས་སྐབས་ཀྱི་མཚན་བྱང་ཙམ་མ་གཏོགས་པའི་གི་ལེགས་བྱས་མ་རང་གི་མཚན་བྱང་ངོ་མ་རུ་འདི་ཨ་ཡིན་ན་བསམ་དྲན་འདུག་གང་ཡིན་ཟེར་ན། མི་བསྐྱོད་རྡོ་རྗེ་གི་རྣམ་ཐར་ཉིད་ཀྱིས་མཛད་བཞག་པ་འདི་འདྲའི་ཁ་ཤས་ཅིག་རང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། མཚན་བྱང་འདི། ཅིག་ཉིད་ཀྱིས་མཛད་པ་ཟེར་ཡག་གི་མཚན་བྱང་འདི་རྣམ་ཐར་ལེགས་བྱས་མའི་གི་ཐུན་མོང་མ་ཡིན་པའི་མཚན་བྱང་རོ་ཅིག་ཆགས་ཀྱི་མི་འདུག་བསམ་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཀའ་འབུམ་དཀར་ཆག་ནང་ལ་གསལ་བ་ལྟར་བྱས་བྱས་རྣམ་ཐར་དེ་ལ་ཡང་ཅིག་རྣམ་ཐར་ལེགས་བྱས་མ་ཞེས་བརྗོད་པ་ཡིན་པ་ན་ཅིག་གོ་ནོར་མི་ཐེབས་པ་དང་ཨ་ནི་བརྗོད་བྱ་གསལ་པོར་རྟོགས་ཐུབ་པ་ལ་སོགས་པ་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད་བསམ་དྲན་འདུག་ད་དེ་ལ་ཡང་ད་སྐབས་དེ་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ཞེས་བྱས་ཞུས་ཡོང་དུས་ཙང་ནས་ད་དང་པོ་དེ་ལ་ཡང་ཀརྨ་པ་མི་བསྐྱོད་རྡོ་རྗེ་ཟེར་ཡག་དེ་ལ་ཡང་འགྲེལ་བཤད་རུ་ཅུང་ཟད་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་འདུག་དེ་ཡང་ད་དང་པོ། ཀརྨ་པ་མི་བསྐྱོད་རྡོ་རྗེ་ཞུ་ཡག་གི་ཀརྨ་པ་དེ་ལ་འགྲེལ་བཤད་ཞུས་པ་ཡིན་པས་ན། ད་ཀརྨ་པ་དེའི་འབྱུང་ཁུངས་ཨ་ནི་ཁ་སང་ཞུས་པ་ནང་བཞིན། ད་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཀརྨ་པ་ཞེས་པ་འདི། ཞེས་པའི་ནང་ལ་ཀརྨ་ཟེར་ཡག་དེ་བོད་སྐད་ཆགས་ཡོད་རེད། དེ་ལེགས་སྦྱར་གྱི་སྐད་ཆགས་བསྡད་ཡོད། ལེགས་སྦྱར་གྱི་སྐད་ཀྱི་དོན་དག་དེ་བོད་སྐད་དུ་བསྒྱུར་བ་ཡིན་པས་ན། ཨ་ནི་ལས་སམ་ཡང་ན་འཕྲིན་ལས་དེ་འདྲ་ཞིག་ལ་ཡང་གོ་གི་ཡོད་པ་ཡིན་པ་རེད། ད་པ་ཟེར་ཡག་དེ་ཨ་ནི་བོད་སྐད་རེད་བ། བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་བདག་སྒྲ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཀརྨ་དང་པ་གཉིས་མཉམ་དུ་སྦྱར་ཡོང་དུས་ཙང་ནས་ཨ་ནི་ལས་བྱེད་པའམ་ཡང་ན་འཕྲིན་ལས་པ་ཟེར་ཡག་དེ་འདྲ་ཅིག་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་ཙང་ནས་བོད་པ་མང་པོ་ཅིག་གིས་ཀརྨ་ཟེར་ཡག་དེ་ལེགས་སྦྱར་གྱི་སྐད་ཡིན་པ་དེ་ཕལ་ཆེར་མཁྱེན་གྱི་ཡོད་ས་མ་རེད། དེ་འདྲ་ཡིན་དུས་དེ་བོད་སྐད་རེད་བསམ་ནས་ང་ལ་ཡ་ཡི་གེ་དེ་འདྲའི་བཏང་པའི་སྐབས་རེད། ཨ་ནི་ཤོག་ཆག་དེ་འདྲའི་སྤྲད་དུས་ཙང་ནས། དེ་ནས་ཀརྨ་ཟེར་ཡག་དེ་འདྲ་མི་འདྲ་དེ་འདྲ་ཞིབ་པ་དེ་འདྲ་བྲིས་ཡོང་འདུག་ཀརྨ་ཟེར་ས་ཀ་བཏགས་སྐ་ར་སྐར་བྲིས་ནས་ནམ་མཁའི་སྐར་མའི་གི་སྐར་བྲིས་བཞག་པ་དེ་འདྲའི་ཡོང་འདུག་ཡང་ཁ་ཤས་ཀྱིས་ནི་ཀ་ར་བཞག་ཀར་བྲིས་ནས་ཀ་ར་ཀར་བྲིས་བཞག་པ་དེ་འདྲའི་ཡང་ད་ཡོང་འདུག་ཡང་ཁ་ཤས་ཀྱིས་ཡང་ཁ་དོག་དཀར་པོའི་གི་དཀར་ད་འོ་ཀ་ར་དཀར་བྲིས་བཞག་པ་དེ་འདྲའི་ཡོང་འདུག་འདྲ་མི་འདྲ་དེ་འདྲ་ཞིག་ཞིབ་པ་ཅིག་སྤྲད་མཁན་ཡོང་ད་དེ། ག་རེ་ཟེར། ངས་ཁོ་ཚོ་ལ་ཡ་ད་འདི་འདྲས་རེད་འདི་འདྲས་མ་ལབ་ཟེར་ལབ་སྲོལ་ཟེར་གྱི་མི་འདུག་འདི་འདྲས་ཡིན་དུས་ཙང་ནས་ཨ་ནི་གས་ལབ་གི་མེད། མ་གཞི་ཕྱོགས་གཅིག་ནས་ཁག་ཟེར་གྱི་ཡོད་མ་རེད། ད་ང་ཚོ་བོད་ཀྱི་བླ་མ་མང་ཆེ་གི་མཚན་དེ་ཨ་ནི་བོད་སྐད་ཡིན་ཙང་ཨ་ནི་ཁོ་ཚོས་ཅིག་བོད་སྐད་ཡིན་གྱི་རེད་བསམ་ན་བོད་སྐད་ཐོག་ནས་བྲིས་ཀྱི་ཡིན་འདུག་མི་འདུག་ལྟ་དེ་རེད། དེ་ནས་ཨ་ནི་ད་བོད་སྐད་ཐོག་ལ་བྲིས་ཡོང་ན་ཨ་ནི་ད་ཁོ་ཅིག་ཁྱད་མཚར་དེ་འདྲས་ཆགས་འགྲོ་རེད་པ། ད་དེ་ནས་མི་བསྐྱོད་རྡོ་རྗེ་ཞུ་ཡག་འདི་ཀརྨ་པ་སྐུ་ཕྲེང་བརྒྱད་པའི་གི་ད་ཡོངས་གྲགས་ཀྱི་མཚན་རུ་ཆགས་བསྡད་ཡོད་རེད། སྤྱིར་བཏང་ཁོང་གི་མཚན་ཆ་ཚང་ལ་ཡ་ག་རེ་ཞུ་དགོས་པ་རེད་ཟེར་ན། དཔལ་ལྡན་ཆོས་གྲུབ་གྲགས་པ་ཕྱོགས་ཐམས་ཅད་ལས་དུས་ཀུན་ཏུ་སྣ་ཚོགས་པ་རྣམ་པར་རྒྱལ་བ་མི་བསྐྱོད་བཟང་པོ་རྡོ་རྗེ་དགའ་བའི་དབྱངས་ཞེས་བྱས་ཞུ་གི་ཡོད་རེད། བྱས་ཙང་ང་ཚོ་བོད་པའི་གི་བླ་ཆེན་དེ་ཚོ་ལ་ཡང་མཚན་རིང་པོ་ཞེ་པོ་དེ་འདྲས་འདུག་བ། བྱས་ཙང་སྔོན་མ་ཅིག་ག་རེ་ཞུ་དགོས་རེད་ད། གད་མོ་སློང་ཡར་བཤད་ཡར་ད་བོད་པའི་གི་བླ་མ་དེ་ཚོའི་གི་ཨ་ནི་མཚན་ཀློག་དུས་ཙང་ནི་ག་རེ་ཞུ་དགོས་རེད་ད་ཅིག་དབུགས་རིང་པོ་བཏང་དགོས་གལ་འདུག་ད། དཔལ་ལྡན་ཆོས་གྲུབ་གྲགས་པ་ཕྱོགས་ཐམས་ཅད་རྣམ་པར་རྒྱལ་བ་མི་བསྐྱོད་དཔལ་བཟང་པོ། ཟེར་བ་ད་དེ་འདྲས་པའི་ཅིག་ག་རེ་ཞུ་དགོས་རེད། རིན་ཐང་རེ་ཆོད་ཅིག་དེ་འདྲས་ཅིག་ག་རེ་ཞུ་དགོས་རེད། ད་དབུགས་རིང་བཏང་དགོས་ཡ་རོ་དེ་འདྲས་འདུག་ཟེར་བྱས་ཅིག་གད་མོ་ལངས་ངེས་རེད། དེ་འདྲས་བཤད་མཁན་ཡོད་རེད། ད་སྤྱིར་བཏང་གི་ང་རང་ཚོའི་གི་སངས་རྒྱས་ལ་ཡང་ཅིག་ད་ག་རེ་ཞུ་དགོས་རེད། དེ་བཞིན་གཤེགས་པ་དང་། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་བ་ད་དེ་འདྲས་ཀྱི་མཚན་གྱི་རྣམ་གྲངས་10་ཙམ་ཡོད་པ་ཅིག་གསུང་གི་འདུག་བ། ད་དེ་ཚོ་ག་རེ་མཚོན་གྱི་འདུག་ཟེར་ན། ད་ཅིག་སྐྱེས་བུ་དམ་པ་དེ་ཚོའི་གི་ད་ཡོན་ཏན་དེ་ཅིག་མཚན་གཅིག་ཙམ་མམ་མིང་ཙམ་གཅིག་ཙམ་ཞིག་གིས་མཚོན་མི་ཐུབ། པའི་ཡོན་ཏན་དེ་རྒྱ་ཆེ་དྲགས་རུ་ཆོད་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་ག་རེ་ཞུ་དགོས་རེད། དེ་པའི་མིང་མཚན་གཅིག་ཙམ་ཅིག་དང་ཨ་ནི་ད་དེ་འདྲ་ཅིག་གིས་མཚོན་མི་ཐུབ་པ་རུ་ཅིག་མིན་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཚན་གྱི་རྣམ་གྲངས་མང་པོ་ཅིག་གསུངས་བསྡད་ཡག་རུ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་ག་ནང་བཞིན་གྱི་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་ཡང་ཅིག་མཚན་གྱི་རྣམ་གྲངས་མང་པོ་ཞིག་ཡོད་རེད། དཔེར་ན་དབྱངས་ཅན་དགའ་བ་ཟེར་ཡག་རོ་དང་། དབྱངས་ཅན་བཟང་པོ་ཟེར་ཡག་རོ་དང་། དབྱངས་ཅན་གསར་མ་ཟེར་ཡག་རོ་དང་། དབྱངས་ཅན་བཞད་པ་གསུང་ཡག་རོ་དང་། ཆོས་གྲུབ་བཟང་པོ་གསུང་ཡག་རོ་དང་། ཆོས་གྲུབ་གྲགས་པ་གསུང་ཡག་རོ་དང་། ཆོས་ཀྱི་གྲགས་པ་གསུང་ཡག་རོ་དང་། ད་ག་ནང་བཞིན་ཀརྨ་པ་བློ་གྲོས་འཆང་གསུང་ཡག་ལ་སོགས་པ་དེ་འདྲས་ཀྱི་མཚན་གྱི་རྣམ་གྲངས་མཚན་མི་འདྲ་བ་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ཁོང་གི་མཚན་གྱི་འགྲེལ་བཤད། རྩ་བ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་པ་ཡིན་པ་ལ། འགྲེལ་པ་དེ་དཔའ་བོ་གཙུག་ལག་ཕྲེང་བས་མཛད་བཞག་པ་དེ་འདྲ་ཅིག་ཡོད་རེད། ད་ཡིན་པས་ནི་དེ་རིང་དུས་ཚོད་ཀྱི་དབང་གིས་ངས་འདིར་ཡང་ཅིག་འགྲེལ་བཤད་མང་པོ་ཞུ་བསྡད་མིན། ད་དེ་ནས་སྤྱིར་ད་བོད་ལ་ཡང་ཅིག་སྐྱེས་བུ་དམ་པ་ཚོའི་གི་སྐུ་ཚེའི་གི་ལོ་རྒྱུས་ལ་ཡང་སྤྱི་ཡོངས་ཀྱི་ཆ་ནས་ད་ལོ་རྒྱུས་བྱས་བྱས་ལབ་དགོས་མདོག་ཁ་པོ་རེད། དེ་ཡིན་ན་ཡང་དེ་མ་ལབ་པ་བྱས་བྱས། ཨ་ནི་རྣམ་ཐར་ཟེར་ཡག་གི་མིང་དམིགས་བསལ་འབོད་དགོས་པའི་གི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། དེ་ལ་དང་པོ་རྣམ་ཐར་ཟེར་ཡ་ཁོ་རང་གི་གོ་བ་དེ་ག་རེ་ཡིན་པ་དེ་ང་ཚོའི་གི་ཧ་གོ་དགོས་རེད་བསམ་དྲན། རྣམ་ཐར་ཟེར་ཡ་དེ་ཨ་ནི་ལེགས་སྦྱར་གྱི་སྐད་བི་མོག་ཁྱ་ཟེར་ཡ་རེད། དེ་ལ་བརྟེན་ནས་བྱུང་བའི་གི་ཐ་སྙད་རུ་ཆགས་ཡོད་རེད། དེ་བོད་སྐད་དུ་དོན་བསྒྱུར་བྱས་པ་ཡིན་ན། རྣམ་པར་ཐར་པའམ་རྣམ་པར་གྲོལ་བ་ཟེར་དེ་འདྲ་ཅིག་གོ་གི་ཡོད་པ་ཡིན་པ་རེད། དེ་ཡང་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་རང་རྣམ་སྣ་ཚོགས་མདོག་ཅན་གྱི་ནང་ལོགས་ལ་ཡང་། ཨ་ནི་རྣམ་ཐར་ལ་ཡང་སྐྱེས་བུ་གསུམ་གྱི་སྒོ་ནས་རྣམ་ཐར་རབ་འབྲིང་ཐ་གསུམ་དུ་ཕྱེ་ཆོག་གི་རེད་གསུངས། དེ་ཡང་སྐྱེས་བུ་ཐ་མ་ལྟ་བུའི་གི་དབང་དུ་བཏང་པ་ཡིན་ན། ཨ་ནི་ལས་འབྲས་ལ་ཡིད་ཆེས་པའི་གི་དད་པ་རྣམ་པར་དག་པ་སྐྱེས་པའི་སྒོ་ནས། ཨ་ནི་ངན་འགྲོའི་སྲིད་པ་ལས་རྣམ་པར་ཐར་བར་བྱེད་པའི་ཚུལ་དང་། ཨ་ནི་སྐྱེས་བུ་འབྲིང་པོའི་དབང་དུ་བྱས་པ་ཡིན་པ་ཡིན་ན། འཁོར་བ་མཐའ་དག་ལ་ངེས་འབྱུང་གི་བློ་རྣམ་པར་དག་པ་དང་ལྡན་པའི་སྒོ་ནས། ཨ་ནི་འཁོར་བའི་རྒྱ་མཚོ་ལས་རྣམ་པར་ཐར་བར་བྱེད་པའི་ཚུལ་དང་། ཨ་ནི་སྐྱེས་བུ་རབ་ཡིན་པ་ཡིན་ན། ཨ་ནི་གཞན་ཕན་གྱི་ལྷག་བསམ་རྣམ་པར་དག་པ་དང་ལྡན་པའི་སྒོ་ནས། སྲིད་ཞིའི་མཐའ་གཉིས་ལས་རྣམ་པར་ཐར་བར་བྱེད་ཚུལ་གྱི་དེ་འདྲའི་གི་པའི་ལོ་རྒྱུས་སམ་མྱོང་བ་བཤད་པ། མདོར་ན་རྣམ་ཐར་ཟེར་ཡ་དེ་རང་ཉིད་སྡུག་བསྔལ་དང་དེའི་རྒྱུ་ལས་ཐར་བར་བྱེད་ཚུལ་དང་། གཞན་རྒྱུད་འཆིང་བ་ལས་གྲོལ་བར་བྱེད་ཚུལ་དེ་འདྲའི་གི་ལོ་རྒྱུས་ཁྱད་པར་དུ་འཕགས་པ་ཅིག་ལ་རྣམ་ཐར་ཞེས་བཏགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཀྱི་སློབ་དཔོན་དཔའ་བོས་ཀྱི་སྐྱེས་པ་རབས་ཀྱི་ཕྲེང་བའི་ནང་ལོགས་ལ་ཡང་ག་རེ་གསུངས་པ་རེད་ཟེར་ན། གྲགས་པའི་མཚན་མར་གྱུར་པ་བཟང་པོ་འདི་རྣམས་ཀྱིས། བདེ་བར་གཤེགས་གྱུར་ལམ་རྣམས་གང་ཡིན་བསྟན་པར་འགྱུར། ཡིད་ལ་དད་པ་མེད་པ་རྣམས་ཀྱང་དད་པར་འགྱུར། ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་འགྱུར་རོ་ཞེས་བྱས། ད་ག་ད་རྣམ་ཐར་ལ་བརྟེན་ནས་ཅིག་དམ་པའི་རྣམ་ཐར་ལ་བརྟེན་ནས་ཅིག་ག་རེ་ཞུ་རེད་ད། ཕྱོགས་གཅིག་ནས་ཅིག་ལམ་དང་ལམ་མ་ཡིན་པ་ཤེས་པར་འགྱུར་བ་དང་། ད་ག་ནང་བཞིན་གྱི་ཅིག་གི་སྐལ་པ་དང་ལྡན་པ་རྣམས་ལ་དད་པ་སྐྱེ་བར་འགྱུར་བ་ལ་སོགས་པ་དེ་འདྲས་ཀྱི་དགོས་པ་རྒྱུ་མཚན་ཡོད་པ་གསུངས་ཡོད་རེད། ད་ག་ནང་བཞིན་གྱི་འབྲུག་རྒྱལ་དབང་ཀུན་དགའ་དཔལ་འབྱོར་གྱིས་ག་རེ་གསུངས་ཡོད་རེད་ཟེར་ན། རྣམ་པར་ཐར་པ་ཞེས་པའི་དོན་དངོས་ནས། བརྗོད་བྱ་དང་རྗོད་བྱེད་ཀྱི་རྣམ་པ་དེ་ལ་བརྟེན་ནས་མཐོང་ཐོས་ཀྱི་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུར་འགྱུར་བ་ཞིག་དགོས་པའི་ཕྱིར། ཅེས་བྱས། ད་ག་ད་གསུངས་ཡོད་པ་ཡིན་དུས་ཙང་ད་ག་ལྟར། སྐྱེས་བུ་དམ་པའི་གི་ང་རང་ཚོ་རྣམ་ཐར་བཤད་པའི་སྐབས་ལ་ཡང་། དེ་བཤད་དགོས་པའི་རྒྱུ་མཚན་དང་། དགོས་པ་དགོས་ཆེད་ཐམས་ཅད་ལོ་དེ། རྣམ་ཐར་བཤད་མཁན་གྱི་ངོས་ནས་ཡིན་ནའང་འདྲ། རྣམ་ཐར་ཉན་མཁན་གྱི་ངོས་ནས་ཡིན་ནའང་འདྲ། གཉིས་ཀའི་ངོས་ནས་ཧ་གོ་བ་བྱས་ནས། ཨ་ནི་སེམས་རྒྱུད་ལ་ཅིག་དང་བའི་དད་པའམ་ཡང་ན་འདོད་པའི་དད་པའམ་ཡིད་ཆེས་པའི་དད་པ། རབ་བྱུང་ན་གསུམ་ཀ་དེ་མ་བྱུང་ན་ཡང་གང་རུང་ཅིག་སྐྱེ་ཨེ་ཐུབ་བལྟ་དགོས་རེད། དེ་སྐྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་ག་རེ་ཟེར་བ་རེད་ཟེར་ན། རིགས་ཀྱི་ནུས་པ་སད་པའམ་ཐར་པའི་ས་བོན་འཇོག་པ་ཞེས་བྱས་ལབ་དགོས་ཡོད་རེད། ང་རང་ཚོ་དུས་རྒྱུན་མདོ་ག་འདྲས་ཅིག་ཀློག་པ་ཡིན་ན་ཡང་དེའི་མགོ་ལ་ཡང་། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དེ་གི་ཚིག་འདི་རྟག་པར་རེ་ཞིག་མཇལ་གྱི་འདུག་བ། དེའི་ནང་ནས་ད་འདི་སྐད་ཟེར་ཡ་དེ་ལ་ཚིག་དང་པོ་འདི་སྐད་ཟེར་ཡ་དེ་ལ་སྤྱིར་བཏང་གི་འགྲེལ་བཤད་མང་པོ་འདྲ་མི་འདྲ་མང་པོ་ཅིག་རྒྱག་ཡོད་ས་རེད། ཡིན་ན་ཡང་དེའི་ནང་ནས་འགྲེལ་བཤད་རྒྱག་སྟངས་གལ་ཆེན་པོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདི་སྐད་འམ་ཡང་ན་འདི་ལྟར་ཟེར་ཡག་གི་ཚིག་འདི་གིས་ཨ་ནི་དད་པ་བསྟན་གྱི་ཡོད་རེད་གསུངས། དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་འདི་སྐད་དམ་འདི་ལྟར་གསུངས་པ་རེད་ཅེས་བྱས་གསུངས་ཡོང་དུས་ཙང་ནས་ད་དེ་ལ་ཡང་དད་པ་ཡོད་ན་ཡིད་ཆེས་སྐྱེས་ནས་ཆོས་ལ་འཇུག་གི་རེད་པ། དད་པ་མེད་ན་ཨ་ནི་ཆོས་ལ་འཇུག་གི་མེད་པར་འཇུག་གི་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་ལོ་ཆེན་གཞོན་ནུ་སོགས་ཀྱིས། ད་དེ་རྒྱ་གར་སྐད་དུ་བྱས་ན་ཀུ་མཱ་ར་ཇི་བ་ཟེར་ཇི་བ་ཟེར་དེ། རྒྱ་ནག་སྐད་དུ་བསྒྱུར་བཞག་པའི་མགོན་པོ་ཀླུ་སྒྲུབ་ཀྱི་གསུང་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ཅིག་ཡོད་རེད། ད་དེ་ང་ཚོ་བོད་སྐད་ཐོག་ལ་ཡོད་མ་རེད། ཡིན་ན་ཡང་ད་རྒྱ་སྐད་ཐོག་ལ་ཡང་དེ་འགྲེལ་ཆེན་དེ་སྟོང་ཕྲག་བརྒྱ་པ་ང་ཚོའི་འབུམ་གྱི་འགྲེལ་པ་ཅིག་ཡོད་རེད། འབུམ་གྱི་འགྲེལ་པ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ད་དེ་བོད་སྐད་ཐོག་ལ་ཅིག་བསྒྱུར་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་པོ་ཏི་ལྔ་དྲུག་ཅིག་ཡོད་ས་རེད་བསམ་བསམ་རོགས་ཞིག་འདུག་དེའི་ནང་ལོགས་ལ་ཡང་མདོ་ལུང་ཅིག་དྲངས་ནས་ཨ་ནི་ད་ལྟ་དང་འདི་སྐད་ཟེར་ཡ་དེ་ཨ་ནི་དད་པ་བསྟན་གྱི་ཡོད་རེད། ད་ནང་བཞིན་ཅིག་དད་པ་ཟེར་ཡ་དེ་གལ་ཆེན་པོ་ཡིན་དང་མིན་ཟེར་ཡ་དེ་ཨ་ནི་མདོ་ཡི་ལུང་ཁ་ཤས་ཅིག་དྲངས་ནས་གསུངས་འདུག་དེའི་ནང་ནས་མདོ་ཡི་ལུང་ཁ་ཤས་ཅིག་ངས་འདི་ཚུར་ཅིག་བོད་སྐད་ཐོག་ལ་ཡང་བསྒྱུར་བྱས་ཨ་ནི་དེ་འདི་ཅིག་ཞུས་ན་བསམ་དྲན་སོང་། དེ་ནང་ད་མདོ་ལུང་དང་པོ་དེ་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་དད་པ་ནི་ལག་པ་དང་འདྲ་སྟེ། གལ་ཏེ་གང་ཟག་གང་ལ་ལག་པ་ཡོད་ན་ནོར་བུའི་གླིང་དུ་འགྲོ་བའི་ཚེ་ནོར་བུ་ཅི་དགར་ལེན་དུ་ཡོད་པ་བཞིན་དུ་དད་པའང་དེ་དང་འདྲ་སྟེ། སངས་རྒྱས་ཀྱི་ཆོས་ཟག་པ་མེད་པའི་དབང་པོ་དང་སྟོབས་དང་བྱང་ཆུབ་དང་ལམ་དང་བསམ་གཏན་གྱི་ནོར་བུའི་གླིང་དུ་ཞུགས་ནས་ཅི་དགར་ལེན་དུ་ཡོད་དོ། དད་པ་མེད་པ་ནི་ལག་པ་དང་བྲལ་བ། ལག་པ་བྲལ་བ་དང་འདྲ་སྟེ། ལག་པ་དང་བྲལ་བའི་མི་ནི་ནོར་བུའི་གླིང་དུ་སླེབས་ཀྱང་། ཅི་ཡང་ལེན་དུ་མི་བཏུབ་པ་བཞིན་དུ་དད་པ་མེད་པ་ནི་དེ་དང་འདྲའོ། ད་ལུང་དེ་འདྲ་ཅིག་འདུག་ད་དད་པ་ཟེར་ཡ་དེ་ང་ཚོ་ལག་པ་ནང་བཞིན་རེད། ད་ལག་པ་གཉིས་ཀ་མེད་པ་ཡིན་ན། ཨ་ནི་ཅིག་སོ་སོ་ཅིག་ནོར་བུའི་གླིང་ཅིག་ལ་སླེབས་ཏེ་དཔེ་དེ། སོ་སོའི་གི་གཡས་གཡོན་ཚང་མ་ལོ་ཅིག་རིན་པོ་ཆེ་དང་ནོར་བུས་གང་འདུག་ཡིན་ན་ཡང་ནོར་བུ་རྡོག་པོ་གཅིག་ཡང་ལེན་ཐུབ་ཀྱི་མ་རེད། འོ་ད་དེ་དང་གཅིག་པ་བྱས་བྱས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་ཅིག་ཞུགས་པ་ཡིན་པ་ཡིན་ན་ཡང་དང་པོ་ངས་ཞུགས་དགོས་ར་ཐུབ་ཀྱི་མ་རེད། ཞུགས་ནས་ཅིག་དེ་ལ་ཞུགས་ནས་ཨ་ནི་ད་ཅིག་ག་རེ་ཞུ་རེད་ད་ཅིག་ཆོས་ཉམས་སུ་ལེན་ཐུབ་ཀྱི་མ་རེད། དེ་ཅིག་རེད། ད་དེ་ནས་མདོ་ལུང་གཉིས་པ་དེ་ལ་ཡང་། གལ་ཏེ་གང་ཟག་གང་ལ་དད་པ་དང་ལྡན་པ་དེ་ནི་ང་ཡི་ཆོས་ཀྱི་རྒྱ་མཚོ་ཆེན་པོར་ཞུགས་སུ་བཏུབ་ལ། དགེ་སྦྱོང་གི་འབྲས་བུ་ཡང་ཐོབ་ཏུ་ཡོད་དོ། མགོ་རིག་པ་དང་ཆོས་གོས་གྱོན་པ་ལ་དོན་ཡོད་དོ། གལ་ཏེ་དད་པ་མེད་པ་དེ་ནི་ངེད་ཀྱི་ཆོས་ཀྱི་རྒྱ་མཚོར་ཞུགས་སུ་མི་བཏུབ་ལ། སྡོང་པོ་སྐམ་པོ་སྐམ་པ་ལ་འབྲས་བུ་མི་སྨིན་པ་བཞིན་དུ་དགེ་སྦྱོང་གི་འབྲས་བུའང་ཐོབ་ཏུ་མེད་དོ། མགོ་བོའི་སྐྲ་བྲེག་ཅིང་གོས་ཀྱི་ཚོན་བསྒྱུར། མདོ་སྡེ་མང་པོ་ཀློག་ཅིང་དྲི་བ་དང་ལན་འདོན་པ་ལ་མཁས་པར་གྱུར་ཀྱང་སངས་རྒྱས་ཀྱི་ཆོས་ལ་བརྟེན་ནས་ཅི་ཡང་ཐོབ་པར་མི་འགྱུར་རོ་ཞེས་བྱས། ད་གང་ལྟར་ཅིག་དད་པ་ཟེར་ཡ་དེ་དམ་པའི་ཆོས་ཀྱི་སྒོ་ལ་ཞུགས་ཡག་གི་ཆ་རྐྱེན་ཨང་ཀི་དང་པོ་རུ་དེ་དེ་ཡིན། ད་གལ་ཆེ་ཤོས་དེ་དེ་ཡིན་ཞེས་བྱས་ཨ་ནི་གསུངས་བཞག་པ་ཅིག་རེད། ད་ག་ནང་བཞིན་ཡང་ད་ལྟ་འདི་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་དེ་ཉིད་ཀྱི་ནང་ལོགས་ལ་ཡང་། ཨ་ནི་སངས་རྒྱས་ཀྱི་ཆོས་ནི་ཟབ་ཅིང་ཡངས་པས་དེ་བཞིན་གཤེགས་པ་ཁོ་ནའི་སྤྱོད་ཡུལ་ལགས་མོད། གལ་ཏེ་སྐྱེ་བོ་དད་པ་དང་ལྡན་ན་སངས་མ་རྒྱས་ཀྱང་དད་པའི་སྟོབས་ཀྱིས་སངས་རྒྱས་ཀྱི་ཆོས་ལ་འཇུག་པར་ནུས་སོ་ཞེས་བྱས། ད་གང་ལྟར་སངས་རྒྱས་ཀྱི་ཆོས་དེ་ཟབ་ཅིང་རྒྱ་ཆེ་བ་ཅིག་ཡིན་པ་ཡིན་དུས་ཙང་ནས་ང་ཚོས་ད་ལྟ་ལམ་སང་ཅིག་གནས་ལུགས་རྒྱུ་མཚན་ཐམས་ཅད་རྟོགས་ཐུབ་ཀྱི་མ་རེད། རྟོགས་ཐུབ་ཀྱི་མ་རེད། དེ་ཡིན་པས་ན་ཡང་དད་པའི་སྟོབས་ཀྱིས་ཨ་ནི་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པའི་ལམ་ལ་ཞུགས་པ་ཡིན་པས་ན་ཨ་ནི་རིམ་གྱིས་ཟབ་རྒྱས་ཀྱི་ཆོས་ཐམས་ཅད་རྟོགས་པར་འགྱུར་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་དང་པོ་པ་དེ་དད་པ་ཤིན་ཏུ་གལ་ཆེ་བ་རེད་གསུངས། དེ་ནས་ད་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཕྲ་ཞིང་ཕྲ་བ་དེ་ཚོ་ང་ཚོས་ཧ་གོ་མ་རེད། སྐྱེ་བ་རྗེས་མ་ལ་ཨ་ནི་ད་ཅིག་གི་སྦྱིན་པའི་ལོངས་སྤྱོད་འབྱུང་གི་རེད། ཚུལ་ཁྲིམས་བསྲུངས་ན་ཨ་ནི་ག་རེ་ཞུ་རེད་ད། མཐོ་རིས་ལ་སྐྱེ་གི་རེད་ཟེར་ཡ་དེ་གི་དེ་ཚང་མ་ལོ་ཅིག་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ནས་ཨ་ནི་ང་ཚོས་ཅིག་ཉམས་སུ་ལེན་དགོས་རེད་མ་གཏོགས་པས་ཨ་ནི་ང་ཚོས་དངོས་སུ་མིག་མཐོང་ལག་ཟིན་གྱི་ཐོག་ནས་ཨ་ནི་ད་ག་རེ་ཞུ་རེད་ཅིག་ཧ་གོ་མ་རེད་པ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་དང་པོ་པ་ལ་དད་པ་དེ་ཤིན་ཏུ་གལ་ཆེ་བ་རེད། དེ་བཞིན་དུ་འགྲེལ་ཆེན་ད་ལྟ་འདི་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། ཨ་ནི་སངས་རྒྱས་སངས་རྒྱས་ནས་ཨ་ནི་དུས་རེ་ཞིག་གི་མཚམས་བར་དུ་ཨ་ནི་ཆོས་མ་གསུངས་བྱས་བྱས་ཨ་ནི་བཞུགས་པ་རེད། ད་དེ་བཞུགས་པའི་སྐབས་ལ་ཡང་ཨ་ནི་ཚངས་པ་ལས་ཚངས་པ་ཨ་ནི་མི་ཡུལ་ལ་ཡང་ཕར་ཕེབས་བྱས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས་པ་རེད། དེ་ཞུ་དུས་ཙང་ནས་ཅིག་ཐེངས་དང་པོ་དེ་ལ་ཡང་ཨ་ནི་སངས་རྒྱས་ཀྱིས་ཨ་ནི་དམ་པའི་ཆོས་འདི་ཨ་ནི་ཟབ་ཅིང་རྙེད་པར་དཀའ་བ་རེད། དེ་ནི་ཡིན་དུས་ཙང་ནས་སྤྱིར་བཏང་གི་སྐྱེ་བོ་ཕལ་པ་དེ་ཚོས་ཀྱི་གོ་བ་ལོན་ཐུབ་ཀྱི་མ་རེད། ཧ་གོ་མ་རེད། ཁོ་ཚོས་ཀྱི་བློ་ལ་ཤོང་གི་མ་རེད། གོ་བ་ལོན་ཐུབ་ཀྱི་མ་རེད་གསུངས། དེ་ནས་ཡང་བསྐྱར་ཅིག་ཚངས་པས་ཀྱི་གསོལ་བ་ཐེངས་གཉིས་པ་བཏབ་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཐུགས་དགོངས་ལ་ཡང་། ཨ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་སེམས་ཅན་འདུལ་བའི་དོན་དུ་ཆོས་གསུང་བ་རེད་འདུག་ད་ངས་ཡིན་པས་ན་ཡང་སེམས་ཅན་འདུལ་བའི་དོན་དུ་ཆོས་ཅིག་བཤད་དགོས་ངེས་རེད་དགོངས་བྱས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ཞལ་གྱིས་བཞེས། དེ་ནས་སྐབས་དེ་དུས་ཙང་ནས་ཚངས་པ་ལ་ཡང་ཚིགས་སུ་བཅད་པ་འདི་འདྲ་ཅིག་གསུངས་ཤག་ བདག་གི་བདུད་རྩིའི་རོ་འདི་དེ་རིང་ཆེ། གལ་ཏེ་དད་པ་ཅན་རྣམས་དགའ་བར་གྱིས། དེ་རྣམས་ལ་ནི་དམ་པའི་ཆོས་འདི་བཤད། དེ་འདྲས་ཀྱི་ཚིགས་སུ་བཅད་པ་ཅིག་གསུངས་ཤག་དེ་ལ་ཡང་ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་ཡང་འགྲེལ་ཆེན་དེའི་ནང་ལོགས་འགྲེལ་བཤད་རུ་ག་རེ་བསྐྱོན་འདུག་ཟེར་ན། སངས་རྒྱས་ཀྱི་སྐབས་འདི་ལ་ཡང་། དད་པ་ཅན་རྣམས་དགའ་བར་གྱིས་དང་ཁོང་གིས་ཆོས་གནང་གི་ཡིན། དེ་འདྲ་ཡིན་དུས་ཙང་དད་པ་ཅན་ཐམས་ཅད་དགའ་བར་གྱིས་ཞེས་གསུངས་པ་མ་གཏོགས་པའི་གི། སྦྱིན་པ་གཏོང་མཁན་དེ་ཚོ་དགའ་བར་གྱིས། དེ་བཞིན་དུ་ཚུལ་ཁྲིམས་སྲུང་མཁན་དེ་ཚོ་དགའ་བར་གྱིས། བཟོད་པ་སྒོམ་མཁན་དེ་ཚོ་དགའ་བར་གྱིས། བརྩོན་འགྲུས་རྩོམ་མཁན་དེ་ཚོ་དགའ་བར་གྱིས། བསམ་གཏན་སྒོམ་མཁན་དེ་ཚོ་དགའ་བར་གྱིས། ཤེས་རབ་ཆེན་པོ་དེ་ཚོ་དགའ་བར་གྱིས་གསུངས་མི་འདུག་དད་པ་ཅན་རྣམས་དགའ་བར་གྱིས་གཅིག་པུ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་མིན་ན། དམ་པའི་ཆོས་དེ་ནི་ཟབ་ཅིང་ཕྲ་བ། ད་ག་ནང་བཞིན་ཆོས་ཀྱི་སྒོ་ཡང་གྲངས་མེད་པ། བསམ་གྱིས་མི་ཁྱབ་པ། ཡིན་དུས་ཙང་ནས་འདི་སྤྱི་བཏང་གི་ཅིག་འཇིག་རྟེན་སྒང་ལ་ཡང་ཅིག་མཁས་པ་ཡིན་ཤེས་རབ་ཅན་ཡིན་ཟེར་མཁན་དེ་ཚོ་རྟོགས་པ་རྟོགས་ཐུབ་མ་རེད། ཐམས་ཅད་མཁྱེན་པ་ཁོ་ནའི་གི་སྤྱོད་ཡུལ་ཐམས་ཅད་མཁྱེན་པ་ཁོ་ནའི་གི་རྟོགས་ཐུབ་པ་རེད། དེ་ལ་བརྟེན་ནས་ཨ་ནི་འཇིག་རྟེན་པའི་མི་ཐམས་ཅད་ཀྱིས་ཨ་ནི་སངས་རྒྱས་ཀྱི་ཆོས་ཟབ་ཅིང་རྒྱ་ཆེ་བ་དང་ལམ་སང་ཁོ་ཚོས་ཀྱི་གོ་བ་ལོན་ཐུབ་པ་ཅིག་དང་རྟོགས་ཐུབ་པ་ཅིག་ཡོང་གི་མ་རེད། ད་འོ་ན་སངས་རྒྱས་ཀྱི་བསྟན་པ་ལ་ག་འདྲས་བྱས་བྱས་ཨ་ནི་སྐྱེ་བོ་ཕལ་པ་དེ་ཚོ་ཞུགས་ཐུབ་ཀྱི་རེད་ཟེར་ལབ་ན། ལབ་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་གི་ནུས་པའམ་རྐྱེན་འདྲ་པོ་དེ་ག་ལ་བརྟེན་དགོས་རེད་ཟེར་ན་དད་པ་ལ་བརྟེན་དགོས་རེད། དད་པ་ཡོད་པ་ཡིན་ན་ཨ་ནི་གཞི་ནས་ཆོས་ལ་ཞུགས་པར་འགྱུར་གྱི་རེད། མ་གཏོགས་པའི་གི་སྦྱིན་པ་གཏོང་མཁན་དང་ཚུལ་ཁྲིམས་སྲུང་མཁན་ཡིན་པ་ཙམ་ཞིག་གིས་ཨ་ནི་དང་པོ་ནས་ཆོས་ལ་ཞུགས་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱིས་ཨ་ནི་དད་པ་ཅན་རྣམས་དགའ་བར་གྱིས་བྱས་བྱས་འདི་ཁོ་ན་གསུང་དགོས་པའི་རྒྱུ་མཚན་འདི་འདྲས་རེད་བྱས་བྱས་ཨ་ནི་འགྲེལ་བཤད་གནང་ཡོད་རེད། ད་གང་ལྟར་དེ་ལ་སོགས་པའི་རྒྱུ་མཚན་གྱིས་ང་རང་ཚོ་ལས་དང་པོ་པ་ཆོས་སྒོ་ལ་ཐོག་མར་ཞུགས་མཁན་དེ་ཚོ་ལ་ཨ་ནི་དད་པ་ཤིན་ཏུ་གལ་ཆེ་བ་རེད། ད་དེ་ཡང་ཐོག་མར་གལ་ཆེ་བ་ཙམ་དུ་མ་ཟད་པའི་ཨ་ནི་དད་པ་སྔོན་འགྲོ་མ་དང་རྟེན་གྱིས་དེ་ག་རེ་ཟ་ཡོན་ཏན་ཐམས་ཅད་སྐྱེད་ཅིང་འཕེལ་བར་བྱེད་བྱས་བྱས་ད་གང་ལྟར་ང་ཚོས་ནམ་རྒྱུན་ལུང་དྲངས་བསྡད་ཞུས་པ། ཨ་ནི་དད་པ་ཟེར་ཡ་དེ་ཨ་ནི་ལས་དང་པོ་པའམ་ཐོག་མར་ཡང་གལ་ཆེ་བ་རེད། བར་དུ་ཡང་གལ་ཆེ་བ་རེད་ཟེར། ད་དེ་འདྲའི་གསུང་ཡ་དེ་གང་ལྟར་དེ་འདྲ་བྱས་ནས་ད་དད་པ་དེ་ཤིན་ཏུ་གལ་ཆེ་བ་རེད་ཤག་ད་ཡིན་ན་ཡང་དེང་སང་བས་ཚང་མ་ལོག་པའི་བརྟག་དཔྱད་གཏོང་དགོས་རེད་མདོག་མདོག་རུ་བྱས་བྱས། རིག་པ་ལྟར་སྣང་རབ་ཙམ་ཞིག་ལ་བརྟེན་བྱས་ནས་དམ་པའི་ཆོས་ཀྱི་གནས་ལུགས་ཚང་མ་ལོག་པའི་ལམ་སང་ཅིག་རྟོགས་འགྲོ་གི་ཡོད་ན་རབ་ཤར་བསྡད་ཡ་དེ་ཏོག་ཙམ་རབ་ཅིག་ཧམ་པ་རབ་ཅིག་དང་ང་རྒྱལ་རབ་ཆེ་དྲགས་མེད་འགྲོ་བསམ་བསམ་ཅིག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་རང་ཚོ་ལས་དང་པོ་པ་ཅིག་དད་པ་དང་ཡིད་ཆེས་ལ་ཡང་བརྟེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རབ་ཅིག་ཨ་ནི་དེ་དད་པ་ཡིད་ཆེས་ཡོད་པ་ཡིན་པ་ན་གཞི་ནས་ཅིག་ཆོས་ལ་ཞུགས་དགོས་རེད་པ། དད་པ་ཡིད་ཆེས་མེད་པ་ཡིན་ན་ཆོས་ལ་ཁོ་རང་དོ་སྣང་ཁོ་རང་བྱེད་ཀྱི་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དད་པ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་འདྲ་བའི་གི་རྒྱུད་ལ་དད་པར་སྐྱེད་པར་བྱེད་པའི་གི་རྣམ་ཐར་གྱི་བརྗོད་བྱའི་གཙོ་བོ་དེའང་ཨ་ནི་གཙོ་བོ་དེ་ཨ་ནི་གང་ཟག་དེའི་གི་སེམས་རྒྱུད་ཀྱི་ཉམས་ལེན་དང་སྤངས་རྟོགས་ཀྱི་ཡོན་ཏན་ལ་སོགས་པ་རེད་མ་གཏོགས། ཨ་ནི་ཅིག་རིགས་དང་རུས་པ་ཆེ་ལུགས་ཟེར་བ་དང་། རྒྱུ་དང་དཔལ་འབྱོར་ཆེ་ལུགས་ཟེར་བ་དང་། སྡེ་དང་དགོན་གནས་མང་ལུགས་ཟེར་བ་དང་། ཨ་ནི་ཅིག་སྙན་གྲགས་དང་འཁོར་སློབ་མ་རྒྱ་ཆེ་ལུགས་ཟེར་བ་དེ་ཚོ་གཙོ་བོ་དང་གལ་ཆེ་ཤོས་བརྩིས་པ་ཡིན་པ་ཡིན་ན། ཨ་ནི་དམ་པའི་རྣམ་ཐར་དུ་འགྱུར་ཐུབ་ཀྱི་མ་རེད་བསམ་དྲན། དེ་འདྲ་ཡིན་དུས་དམ་པའི་རྣམ་ཐར་ཟེར་ཡ་དེ་ཨ་ནི་འཇིག་རྟེན་ལ་ཆགས་ཞེན་ཆུང་ལུགས། ཨ་ནི་མཁས་པའི་གི་རྣམ་དཔྱོད་དང་གྲུབ་པའི་གི་ཉམས་རྟོགས་དང་བསྟན་པ་དང་འགྲོ་བའི་དོན་ལ་མཛད་པ་ཕྱག་རྗེས་ཆེ་ལུགས་ལ་སོགས་པ་དེ་ཚོ་ཡོན་ཏན་དུ་བའི་ངོས་འཛིན་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་དམ་པའི་རྣམ་ཐར་ཆགས་ཀྱི་ཡོད་རེད་བསམ་དྲན། ཡིན་ན་ཡང་ད་དེང་སང་ཕལ་ཆེ་བ་ཞིག་གིས་ནང་གི་ཉམས་རྟོགས་ལས་ཕྱི་གི་དཔེ་ཅིག་ཟང་ངེ་ཟིང་ངེ་འུར་སྒྲ་རྒྱག་ཡ་དེ་ཚོ་གལ་ཆེ་བར་བྱས། ཨ་ནི་ཆོས་བཞིན་དུ་བྱས་ནས་བསྡད་པ་ཡིན་ན་ད་དེ་གི་ཉམ་ཆུང་ནུས་མེད་ལྟ་བ་མཁྲེགས་པོ་རྗེས་ལུས་ཅན་རེད་ཟེར་བྱས་ལབ། ད་ཅིག་གང་བསམ་བཤད་གང་དྲན་བྱེད་མཁན་དེ་ཚོ་ད་བསམ་བློ་བ་སྔོན་ཐོན་ཅན་ཕོ་རྒོད་པོ་ཞེ་པོ་ཅིག་རེད་ཟེར་བྱས་བསྟོད་ར་བཏང་ནས། ད་དེ་འདྲའི་བྱེད་མཁན་ཅིག་མང་པོ་ཅིག་ཡོང་བསྡད་འདུག་བ། དེ་ལ་ཡང་ཨ་ནི་རྒྱ་རྗེ་ཞྭ་དམར་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གི་གསུང་ཅིག་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁོ་བོའི་བསམ་པ་ལ་ཆོས་བྱས་པ་ཟེར་བ་མང་བར་འདུག་ཀྱང་། ནང་དུ་ཉམས་སུ་བླངས་པ་དང་ཕྱི་རུ་སྤྱོད་པ་དང་དེ་ལས་བྱུང་བའི་ཡོན་ཏན་གསུམ་མགོ་མཚུངས་པ་ཞིག་མ་བྱུང་ན་ཅུང་ཡིད་མ་ཆེས། ད་ཁོང་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ཆོས་བྱེད་མཁན་ཡིན་ཟེར་མཁན་མང་པོ་ཞིག་འདུག་ཡིན་ན་ཡང་ཁོ་ཚོ་ནང་གི་བསམ་བློ་གཏོང་སྟངས་དང་། ཅིག་ཉམས་ལེན་བྱེད་སྟངས་ཕྱི་གི་སྤྱོད་པ་དང་ཨ་ནི་དེ་ལས་བྱུང་བའི་གི་ཡོན་ཏན་དེ་ཚོ་ཚང་མ་ལ་མཚུངས་པ་ཅིག་འདུག་ན་ནི་ཡིད་ཆེས་ཀྱི་འདུག་དེ་མཚུངས་པ་ཅིག་མི་འདུག་ན་ཡིད་ཞེ་དྲག་ཆེས་ཀྱི་མི་འདུག་དེང་སང་མཁས་པ་བསྟན་འཛིན་ཁོང་ནས་རྒྱས་པ་ཡིན་ཟེར་མཁན་དང་བཙུན་པ་འདུལ་ཁྲིམས་མཐར་ཕྱིན་པ་ཡིན་ཟེར་མཁན་དང་སྒོམ་ནས་ཉམ་ཆུང་རི་ལ་བརྒལ་བ་ཡིན་ཟེར་མཁན་ནི་སྲིད་མཐའ་མ་འགག་ཙམ་ལས་མི་འདུག་གྲུབ་ནས་བརྟུལ་ཞུགས་སྤྱོད་པ་ཡིན་གསུང་མཁན་ནི་མང་བར་འདུག་གསུངས། ད་གང་ལྟར་དེང་སང་ཅིག་མཁས་པ་དངོས་གནས་དྲང་རྣམ་དཔྱོད་ཀྱི་རྩལ་རྫོགས་པ་ཡིན་ཟེར་མཁན་དེ་འདྲས། ད་རྣམ་དཔྱོད་ཀྱི་རྩལ་དཔེ་ཁོང་ནས་རྫོགས་པ་དེ་འདྲས་ནི་ཞེ་དྲག་མི་འདུག་ཅིག་བཙུན་པ། ཅིག་མི་ཚེ་ཆ་ཚང་ལ་ཅིག་འདུལ་ཁྲིམས་མཐར་ཕྱིན་ནས། ཅིག་སྡོམ་པ་གཙང་མ་སྲུང་མཁན་དེ་འདྲས་ཡིན་ཟེར་མཁན་མི་འདུག་དེ་ནས་སྒོམ་བརྒྱབ་ནས་གཉོམ་ཆུང་ཆུང་བྱས་བྱས་རི་ལ་དཔེ། ན་སོ་མ་རྒས་ཀྱི་བར་དུ་བསྡད་པ་ཡིན་ཟེར་མཁན་དེ་འདྲ་ཞེ་དྲག་མི་འདུག་ད་ག་རེ་འདུག་ཟེར་ལབ་ན་ད་ང་གྲུབ་པ་ཐོབ་པ་ཡིན། སེམས་ཅན་གྱི་དོན་བྱེད་རན་པ་ཡིན། དེ་ནས་ད་ཅིག་ག་རེ་ཞུ་རེད་ཅིག་སྦྱོར་སྒྲོལ་ལ་སོགས་པ་དེ་འདྲས་ཀྱི་བརྟུལ་ཞུགས་སྤྱོད་རན་པ་ཡིན་གསུང་མཁན་དེ་འདྲ་མང་པོ་ཞིག་འདུག་ངས་ནི་རེ་ཞིག་དེ་ལྟ་བུའི་བསྐལ་པས་གྲུབ་པ་མེད་པས་རྒྱུད་ཚོད་དང་བསྟུན་པའི་ཉམས་ལེན་ཞིག་བྱེད་དགོས་པ་བྱུང་། ཀུན་སྤངས་དང་གྲུབ་ཐོབ་དང་མངོན་ཤེས་ཅན་ལ་སོགས་པར་བརྫུས་ན་རེ་ཞིག་འཇིག་རྟེན་བླུན་པོའི་ངོར་སྐུ་བསོད་ཡོང་བ་ཙམ་སྲིད་མོད། སྐུ་བསོད་དང་ཡོན་ཏན་གཉིས་ཀ་བྱུང་ན་རབ་ཡིན་ཏེ་དེ་མ་བྱུང་ཕྱིན་ཡོན་ཏན་ལ་གདམས་དགོས། ད་ཞྭ་དམར་དཀོན་མཆོག་ཡི་གར་ས་ཞྭ་དམར་ཆོས་ཀྱི་དབང་ཕྱུག་ཁོ་རང་ནི་ད་དེ་འདྲ་རྩ་ནས་གར་ཤོར་བའི་ཅིག་ང་རང་དེ་འདྲ་འཇོན་ཐང་མེད་པ་ཡིན་དུས་ཙང་དེ་འདྲ་རྩ་ནས་འཇོན་ས་མ་རེད། དེ་རིང་དུས་ཅིག་རྩ་ནས་སོ་སོའི་རྒྱུད་ཚོད་དང་བསྟུན་པའི་གི་ཉམས་ལེན་ཞིག་བྱེད་དགོས་ཨ་རབ་བྱུང་སོང་། སྤྱིར་བཏང་གི་ཅིག་ང་བྱ་བྲལ་ཡིན་ཀུན་སྤངས་ཡིན་གྲུབ་ཐོབ་ཡིན་མངོན་ཤེས་ཅན་ཡིན་བྱས་བྱས་རྫུན་མ་འཁྲབ་པ་ཡིན་མིན་ན། གནས་སྐབས་གཅིག་འཇིག་རྟེན་པ་དེ་ཚོ་ཏོག་ཙམ་མགོ་རུ་བསྐོར་བྱས་ཅིག་སྐུ་བསོད་རྒྱས་པོ་རུ་ཅིག་ཡོང་ཐུབ་ས་རེད། ཡིན་ན་ཡང་ད་སྐུ་བསོད་རྒྱས་པ་དང་ཡོན་ཏན་གཉིས་ཀ་བྱུང་པ་ཡིན་ན་ནི་རབ་རེད། ད་གཞན་མ་གཏོགས་དེའི་ནང་ནས་གཅིག་གདམ་དགོས་ཀྱི་ཡོད་པ་ཡིན་ན་ཡོན་ཏན་གདམ་ཡག་མ་གཏོགས་གཅིག་གི་སྐུ་བསོད་རྒྱས་པ་གཅིག་མིང་སྟོང་པ་རུ་གཅིག་དང་གཅིག་འཁོར་གདུལ་བྱ་རྒྱས་པོ་རུ་དེ་ཙམ་ཞིག་ང་ཚོ་མགོ་གཡེང་ནས་བསྡད་ན་འགྲིག་གི་མི་འདུག་ཟེར་བྱས་གསུངས་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས་ག་ད་ང་ཚོའི་གི་དམ་པའི་རྣམ་ཐར་ཟེར་ཡག་དེ་ནང་དོན་རུ་དེ་དེ་འདྲའི་རུ་ཅིག་མ་བཤད་དུས་ཙང་ནས་བཤད་པའི་སྐབས་ལ་ཡིན་ན་དེ་འདྲ་བོ་ཅིག་བཤད། ཨ་ནི་ཅིག་ཉན་མཁན་དེ་ཚོ་ཡིན་ན་ཡང་དེ་འདྲ་བོ་ཅིག་ཉན་ཤེས་པ་རུ་ཅིག་དགོས་ཡག་དེ་གལ་ཆེན་པོ་རུ་ཅིག་ཡིན་ས་རེད། དེ་མ་གཞི་ངས་སྔོན་མ་དེ་སྒྲུང་གི་སོར་ཅིག་རེད། ད་དེ་དངོས་གནས་བདེན་པ་ཡིན་མིན་ངས་ཧ་མ་གོ། ད་དེ་སྐད་ཆ་དེ་བདེན་པ་ཡིན་མིན་ངས་ཧ་མ་གོ། ཡིན་ན་ཡང་ད་ངས་དེ་མི་གཞན་དག་ཅིག་རྩ་ནས་གོ་སོང་། ཡིན་ན་དེ་ཅིག་སྐད་ཆ་དེ་བདེན་པ་ཡིན་ན་མིན་ན་དེ་ཅིག་སྐྱོ་གྲོགས་པོ་རུ་ཅིག་རྒས་ཤོག་པོ་རུ་ཅིག་འདུག་སྔོན་མ་ཐེངས་གཅིག་ལ་ཡང་སྐུ་མདུན་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡང་ཨ་ནི་དེ་འདི་འདྲ་ཞིག་ལ་ཡང་སྤྲུལ་སྐུ་འདི་འདྲ་མང་པོ་ཡོང་། སྤྲུལ་སྐུ་འདི་འདྲ་མང་པོ་བཅར་བྱས་རྒྱལ་བ་རིན་པོ་ཆེ་སྐུ་མདུན་ཅིག་པའི་གཙུག་ཕུད་ཞུ་ཡག་རུ་འདི་འདྲ་མང་པོ་བཅར་གི་ཡོད་རེད་པ། འདི་འདྲ་ཅིག་ཉི་མ་གཅིག་ལ་ཡང་ཨ་ནི་སྤྲུལ་སྐུ་འདི་འདྲ་ཅིག་བཅར་བ་རེད། སྤྲུལ་སྐུ་འདི་འདྲ་བཅར་དུས་ཙང་ཨ་ནི་སྐུ་མདུན་ད་བཀའ་འདྲི་མང་པོ་གནང་འདུག་བ། བཀའ་འདྲི་མང་པོ་གནང་དུས་ཙང་ཨ་ནི་རིན་པོ་ཆེ་སྐུ་གོང་མ་འདི་ལ་ཡང་ཨ་ནི་པའི་ཆེ་བའི་ཡོན་ཏན་ག་རེ་ཡོད་རེད་ཟེར་བྱས་བཀའ་འདྲི་གནང་རེད། ཅིག་ཆེ་བའི་ཡོན་ཏན། ཆེ་བའི་ཡོན་ཏན་ག་རེ་ཡོད་རེད་ཅེས་བཀའ་འདྲི་གནང་དུས་ཙང་ནས་དེ་སྤྲུལ་སྐུ་འདི་ལ་ཡང་ཅིག་ཞབས་ཕྱི་ཁམས་པ་དེ་འདྲའི་ཁ་ཤས་ཡོད་ཟེར་བ། ད་ཁོ་ཚོས་ཀྱི་ཡག་པོ་ཅིག་སྟེ་ག་རེ་ཞུ་ཡི། སྐུ་མདུན་ག་རེ་གསུང་གི་ཡོད་པ་དེ་ཞེ་དྲག་རང་ཧ་མ་གོ་ཅིག་ཡིན་ན་ཆེ་བ་ཟེར་ཡ་དེ་ཁོ་ཚོས་ཡག་པོ་ཅིག་ཆེ་བ་ཟེར་ཡ་དེ་གོ་ཡོད་དུས་ཙང་ནས་འོ་ད་ཡོད་ལེ་རེད། སྤྲང་མོ་འོ་ལེ་རེད་ཟེར་གི་འདུག་ད་སྤྲང་མོ་འོ་ལེ་རེད། འོ་ལེ་སྤྲང་མོ་འོ་ལེ། དེ་སྐུ་གོང་མ་དེ་ཨ་ནི་པའི་སྐུ་གཟུགས་སྐུ་ཤ་རྒྱགས་པ་ཞེ་པོ་ཅིག་ཡོད་རེད། ད་སྐུ་ཤ་རྒྱགས་པ་བྱས་ནས་ཨ་ནི་པའི་ལྗིད་ཁོག་ཚ་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་པའི་སྟག་དེ་འདྲའི་གི་ཟི་ལིང་གི་སྟག་ད་བོད་ཀྱི་སྟག་དེ་འདྲ་ཆུང་ཆུང་མ་གཏོགས་ཡོད་མ་རེད་པ། ཟི་ལིང་གི་སྟག་དེ་ཚོ་ཆེན་པོ་ཞེ་པོ་དེ་འདྲ་འདུག་ག་དེ་འདྲ་ཟི་ལིང་གི་སྟག་དེ་ཚོ་གི་དེ་ནས་པའི་ཅིག་ག་རེ་ཞུ་རེད། བྱ་ཚུགས་གཅིག་ཙམ་དེ་འདྲ་ས་ཚུགས་གཅིག་ཙམ་དེ་འདྲ་མ་གཏོགས་འཁྱོག་མ་རེད། དཔེ་མི་སྲིད་ཡོད་རེད། ཨ་ནི་སྐུ་མདུན་ལ་ཞུས་པ་རེད། དེ་དུས་ཙང་སྐུ་མདུན་མ་རེད་མ་རེད་མ་རེད་དེ་སྤངས་རྟོགས་ཡོན་ཏན་ག་རེ་ཡོད་རེད། སྤངས་རྟོགས་ཡོན་ཏན་ག་རེ་ཡོད་རེད་ཟེར་བྱས་བཀའ་འདྲི་གསུངས་པ་རེད། སྤངས་རྟོགས་ཡོན་ཏན་ག་རེ་ཡོད་རེད་བཀའ་འདྲི་གནང་དུས་ཙང་སྤངས་རྟོགས་ཡོན་ཏན་ཟེར་མཁན་ཁོ་རང་ཁོ་ཚོས་ཞེ་དྲག་མགོ་ཚོས་ཀྱི་ཡོད་ས་མ་རེད་པ་ད། དེ་འདྲ་ཡིན་དུས་ཙང་དེ་ནས་ཁོ་ཚོ་ལ་ཡ་གང་ཞུ་རྒྱུ་མ་རྙེད་པ་རེད་ཟེར་བྱས་དེ་འདྲའི་རེད་ཅིག་ང་ལ་ཡ། མི་གཞན་དག་ཅིག་དེ་འདྲས་ཅིག་ལབ་སོང་། ད་དེ་དངོས་གནས་ཡིན་མིན་ཧ་མ་གོ། ད་ཡིན་ན་ཡང་ད་ཅིག་དེ་རྒས་ཤོག་པོ་རེད་འདུག་བ། བྱས་ཙང་མཚམས་མཚམས་ང་ཚོ་དེ་འདྲས་རེ་ཡོང་འདུག་བ། ཅིག་ བླ་མ་གི་སྐུ་ཆེ་བའི་ཡོན་ཏན་བཤད་ཡོང་དུས་ཙང་ནས། དེ་ནས་ཅིག་སྐུ་ཆེ་བའི་ཡོན་ཏན་དེ་ཡག་པོ་བཤད་མ་ཤེས་བྱས། དེ་ནས་ཅིག་ག་རེ་ཞུ་བའི་དགོན་པ་མང་པོ་ཡོད་རེད་ཟེར་ཡ་འདྲ་པོ་དང་། ད་ནང་བཞིན་གྱི་ཅིག་གི་སློབ་མ་མང་པོ་ཡོད་རེད་ཟེར་ཡ་འདྲ་པོ་དེ་ཙམ་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཐུགས་རྒྱུད་ལ་ཡ་པའི་བྱམས་སྙིང་རྗེ་ཆེན་པོ་ཡོད་རེད། ད་ནང་བཞིན་དག་སྣང་ཆེན་པོ་ཡོད་རེད། དད་པ་དག་སྣང་ཆེན་པོ་ཡོད་རེད་ཟེར་དེ་ཚོ་ཞེ་དྲག་རང་བཤད་མ་ཐུབ་པའི་བཟོ་འདྲ་ཅིག་དེ་འདྲའི་རུ་ཆགས་ཀྱི་འདུག་བ། འོ་ད་ད་ལྟ་དེ་གནས་སྐབས་དེ་སྐར་མ་30འི་རིང་དེ་ཡང་བར་མཚམས་རུ་བཞག་ན་བསམ་དྲན་སོང་། འོང་ཐུགས་རྗེ་ཆེ། ད་དེ་ནས་མར་མུ་མཐུད་ནས་ཞུ་ཆོག་པ་ཞུ་ཡ་ཡིན། དེ་ལ་ཡང་ད་གིན་གོང་དུ་ད་རྣམ་ཐར་ལེགས་བྱས་མ་ཟེར་ཡ་གི་རྣམ་ཐར་སྐོར་དེ་ནི་མདོར་བསྡུས་ཅིག་ཞུས་ཟིན་པའི་དབང་དུ་བཏང་ནས། ད་ལེགས་བྱས་མ་ཞེས་འབོད་དགོས་པའི་གི་དོན་དག་རོ་དེ་ག་འདྲ་ཅིག་རེད་ཅེས་ཞུས་པ་ཡིན་པས་ན། རྣམ་ཐར་འདིའི་ནང་ལོགས་ལ་ཡང་། འདི་ནི་བདག་གི་ལེགས་བྱས་ཡིན་སྙམ་བགྱིད་བྱས་བྱས། གང་ལྟར་དེ་འདྲས་ཀྱི་ཨ་ནི་ལེགས་བྱས་ཀྱི་དོན་33རུ་བསྟན་ཡོད་རེད། དེའི་སྒོ་ནས་ད་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལེགས་བྱས་མ་བྱས་བྱས་མཚན་བཏགས་པ་ཡིན་པ་རེད། ད་འོ་ན་ལེགས་བྱས་ཟེར་དུས་ཙང་ན་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད་ལབ་པ་ཡིན་པས་ན། ཅིག་དགེ་བའི་བྱ་བའམ། ཡང་ན་བྱ་བ་བཟང་པོ་ལྟ་བུ་དེ་འདྲ་ཅིག་ལ་ཡ་གོ་གི་ཡོད་པ་ཡིན་པ་རེད། ད་དེ་ཡང་ང་ཚོས་ནམ་རྒྱུན་རྟག་པར་ལུང་དྲངས་བསྡད་ཡག་གི་སྤྱོད་འཇུག་གི་ཚིག་སྦྱིན་དང་བདེ་གཤེགས་མཆོད་ལ་སོགས་ལེགས་བྱས་གང་ཡིན་གསུང་ཡག་དེ། ནང་ལོགས་ད་ལེགས་བྱས། དེའི་ནང་ལོགས་ལ་ལེགས་བྱས་འདི་འཁོད་ཡོད་རེད་ལ། ད་ནི་ཆོས་མངོན་པ་མཛོད་ཀྱི་ནང་ལོགས་ལ་ཡང་། ཨ་ནི་ལེགས་བྱས་གསུམ་པོ་ཐམས་ཅད་ནི་གཙང་བྱེད་རྣམ་པ་གསུམ་ཡིན་ནོ། ལུས་ཀྱི་ལ་སོགས་མི་དགེ་བ། ཉེས་པར་སྤྱད་པ་གསུམ་དུ་འདོད། བརྣབ་སེམས་ལ་སོགས་ལས་མིན་ཡང་། ཡིད་ཀྱི་ཉེས་བྱས་རྣམ་གསུམ་མོ། བཟློག་པ་སྡིག་པར་བཅས་པ་ཡིན་ཞེས་བྱས། ད་གང་ལྟར་ཡང་། སངས་རྒྱས་མདོ་གི་ནང་ལོགས་ལ་ཡང་ཨ་ནི་སངས་རྒྱས་ཀྱི་ཉེས་བྱས་གསུམ་དང་ལེགས་བྱས་གསུམ་གསུངས་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་དག་ལ་བའི་ཉེས་བྱས་དང་ལེགས་བྱས་ཞེས་བྱས་ལབ་དགོས་ཨ། མིང་དེ་ལྟར་བཏགས་དགོས་པའི་རྒྱུ་མཚན་རུ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ལུས་ཀྱི་ལས་ལ་སོགས་པའི་གི་མི་དགེ་བ་དེ་ཚོ་ཨ་ནི་ཅིག་དམ་པས་གི་མ་སྨད་པར་བྱེད་པའི་ཡུལ་དུ་གྱུར་པ་དང་། ད་ནང་བཞིན་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་པ་ལ་བརྟེན་ནས། དེ་དག་ལ་ཉེས་པར་སྤྱད་པ་རྣམ་པ་གསུམ་དུ་གསུངས་པ་རེད། ཨ་ནི་དེ་ལས་ལྡོག་པ། ལུས་ཀྱི་ལས་ལ་སོགས་པའི་དགེ་བ་ནི། ཨ་ནི་དམ་པས་བསྔགས་པའི་ཡུལ་ཡིན་པའི་ཕྱིར་ན། ཨ་ནི་ལེགས་པར་སྤྱད་པ་ཅེས་གསུངས་པ་རེད། དེ་འདྲ་བོའི་གི་ལེགས་པར་སྤྱད་པ་དེ་ལ་གཙང་བྱེད་གསུམ་ཟེར་ཅིག་དེ་འདྲས་ཀྱི་མཚན་བཏགས་པ་ཡང་ཡོང་བསྡད་ཡོད་རེད། དཔེར་ན་ལུས་ཀྱི་ལེགས་པར་སྤྱད་པ་ཐམས་ཅད་ལུས་གཙང་བྱེད་ཡིན་པ་དང་། ངག་དང་ཡིད་ཀྱི་ལེགས་པར་སྤྱད་པ་དེ་དག་ཐམས་ཅད་ཨ་ནི་ངག་དང་ཡིད་ཀྱི་གཙང་བྱེད་ཡིན་པ། དེ་ལ་ཡང་གཙང་བྱེད་ལབ་དགོས་ཡ་རྒྱུ་མཚན་གཙང་མ་བྱེད་ཡ། གཙང་མ་བྱེད་བྱེད་ཟེར་དགོས་པ། གཙང་མ་བྱེད་བྱེད་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ཡིན་པ་ན། ལུས་ངག་ཡིད་གསུམ་གྱི་ཉེས་པར་སྤྱོད་པའི་གི་དྲི་མ་དེ་ཚོ་གནས་སྐབས་བའམ་ཡང་ན་གཏན་དུ་སྤོང་བྱེད་ཀྱི་ཡིན་པའི་ཆ་ནས་ཨ་ནི་གཙང་བྱེད་ཅེས་གསུངས་པ་རེད། ད་དེའི་ནང་ནས་བརྣབ་སེམས་ལ་སོགས་པ་དེ་ཚོ་སྤྱིར་བཏང་བྱས་ན་ལས་མ་རེད་དེ། ཡིན་ན་ཡང་ཉོན་མོངས་ཅན་ཡིན་པའི་ཆ་ནས་ཨ་ནི་ཡིད་ཀྱི་ཉེས་བྱས་ཀྱི་ཁོངས་སུ་འདུས་པ་ཡིན་པར་དེ་འདྲ་གསུངས་ཡིན་པ་རེད། ད་དེ་རིང་བའི་དུས་སང་ད་ཉེས་བྱས་དང་ལེགས་བྱས་ཟེར་ཡ་དེ་ག་རེ་ཡིན་པ་དང་། ཨ་ནི་དེའི་ནང་ནས་ཀྱང་ཨ་ནི་ལེགས་བྱས་ཟེར་ཡ་དེ་ག་རེ་ཡིན་པ་དེ་ཨ་ནི་གང་ལ་གང་འཚམ་རུང་ཅིག་ང་ཚོས་མཁྱེན་ཐུབ་ཀྱི་རེད། ད་དེ་ལྟ་བུའི་ལེགས་བྱས་མའི་གཞུང་འདི་ལ་ཡང་། གཞུང་འདི་མར་ཞུ་བར་བྱས་པ་ལ་ཡང་། ཨ་ནི། སངས་རྒྱས་དཔལ་གྲུབ་ཀྱི། ད་དེ་སངས་རྒྱས་དཔལ་གྲུབ་ཞུ་ཡ་དེ། ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་ངས་རྗེས་མ་ཞུ་གི་ཡིན། ཡིན་ན་ཡང་སངས་རྒྱས་དཔལ་གྲུབ་ཞུ་ཡ་དེ་མི་བསྐྱོད་རྡོ་རྗེ་དངོས་སློབ་ཅིག་རེད། ཁོང་གིས་མཛད་པའི་གི་ལེགས་བྱས་མའི་དོན་འགྲེལ་ཅིག་ཡོད་རེད། ཚིག་རེ་རེ་བཞིན་དུ་འགྲེལ་པ་སྐྱོན་ཡོད་མ་རེད་དེ། དོན་གྱི་འགྲེལ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ལེགས་བྱས་མ་དེ་ལ་ས་བཅད་ཅིག་བྲིས་གནང་འདུག་དེའི་ས་བཅད་དང་སྦྱར་ནས་མར་ཞུ་གི་ཡིན། ད་དེ་ལ་ཡང་ཨ་ནི་ལེགས་བྱས་མ་དེ་ལ་ཡང་ཅིག་རྩ་བའི་ཆ་ནས་གཞུང་དེ་ལ་ཡང་རྩ་བའི་གི་ས་བཅད་གསུམ་མམ་ཡང་ན་དོན་ཚན་གསུམ་རུ་ཅིག་དབྱེ་བྱས་གསུངས་ཡོད་པ་ཡིན་པ་རེད། ད་དོན་ཚན་དང་པོ་དེ་ག་རེ་ཟེར་ན་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་གསུངས་པ་དེ་རེད། དེ་ནས་གཉིས་པ་དེ་ཨ་ནི་བརྩམ་བྱ་རྣམ་ཐར་གྱི་རང་བཞིན་དེ་རེད། དེ་ནས་གསུམ་པ་དེ་རྩོམ་པ་མཐར་ཕྱིན་པའི་བྱ་བ་གསུངས་ཡ་དེ་རེད། འོ་ད་དེ་རེད་པའི་དུས་ས་ནས་འདི་གི་རྩ་བའི་གི་དོན་ཚན་གསུམ་པོ་དེ་བྱས། དེའི་ནང་ནས་དང་པོ། མཆོད་པར་བརྗོད་པ། དང་པོ་མཆོད་པར་བརྗོད་པ་དེ་ལ་ཡང་ནང་གསེས་ཀྱི་བའི་དོན་ཚན་གཉིས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་ཅིག་མཆོག་གི་ཡུལ་ལ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་ཟེར་ཟེར། ད་དེ་འདྲས་ཀྱི་ནང་གསེས་དོན་ཚན་གཉིས་རུ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ད་དང་པོ་མཆོག་གི་ཡུལ་ལ་མཆོད་པར་བརྗོད་པ་ཆགས་བསྡད་ཡོད་རེད། མཆོག་གི་ཡུལ་ལ་མཆོད་པར་བརྗོད་པའི་ཚིག་དེ་ག་རེ་ཟེར་ན། བཀའ་དྲིན་འབྲལ་མེད་དཀོན་མཆོག་རྣམ་གསུམ་དང་། བླ་མའི་ཚོགས་ལ་གུས་པས་ཕྱག་འཚལ་ནས་གསུང་ཡ་དེ་རེད། ད་དེ་ལ་ཡང་འདིའི་དོན་དག་རོབ་ཙམ་ཅིག་མདོར་བསྡུས་རུ་ཞུས་པ་ཡིན་ན། སྐབས་འདི་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གིས་ཨ་ནི་མཆོད་པར་བརྗོད་སའི་ཡུལ་འམ་ཕྱག་འཚལ་སའི་ཡུལ་རུ་འདི་སུ་རེད་ལབ་པ་ཡིན་ན། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དང་བླ་མའི་ཚོགས་ལ་ཡང་ཨ་ནི་ཕྱག་འཚལ་གྱི་ཡོད་རེད་གསུངས། ད་དེ་འདྲ་བའི་དཀོན་མཆོག་གསུམ་དང་བླ་མ་དེ་ག་འདྲ་ཅིག་ལ་ཡང་ཕྱག་འཚལ་གྱི་ཡོད་རེད་ཞེས་བྱས་དྲིས་པ་ཡིན་ན། སྐབས་འདི་ལ་ཡང་ཅིག་སངས་རྒྱས་ཟེར་དུས་ཙང་ནས་ཨ་ནི་ཐེག་པ་ཆེན་པོ་ནས་གསུངས་པ་ལྟར་གྱི་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཅན་དེ་འདྲ་ཅིག་རེད། ཨ་ནི་དམ་པའི་ཆོས་ཟེར་དུས་ཙང་ནས་གང་ཞིག་ཆགས་པ་དང་བྲལ་བ་འགོག་བདེན། ཨ་ནི་གང་གིས་ཆགས་པ་དང་བྲལ་བར་བྱེད་པ་ལམ་བདེན། གི་ཨ་ནི་དེ་གི་དམ་པའི་ཆོས་དེ་དེ་འདྲ་ཅིག་རེད། ཨ་ནི་ད་དགེ་འདུན་དེ་རིག་པ་དང་བྲལ་བའི་ཡོན་ཏན་དང་ལྡན་པ་འཕགས་པ་ཕྱིར་མི་ལྡོག་པའི་ཐེག་པ་ཆེན་པོའི་དགེ་འདུན་དེ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཐམས་ཅད་ཀྱི་རྩ་བར་གྱུར་པ་དེ་ཨ་ནི་དཔལ་ལྡན་བླ་མ་དམ་པ་སངས་རྒྱས་མཉན་པ་གྲུབ་ཐོབ་ལ་སོགས་པ། དེ་དག་ཐམས་ཅད་ད་མདོར་ན་དེ་གྲུབ་ཐོབ་གཙོ་བོར་གྱུར་པའི་གི་ཨ་ནི་མཆོད་ཅིང་བསྟོད་པར་འོས་པའི་གི་བླ་མའི་ཚོགས་ཐམས་ཅད་ལ་ཡང་ཨ་ནི་ཕྱག་འཚལ་གྱི་ཡིན་ཞེས་གསུངས་པ། ད་འོ་ན་སྐབས་འདི་ལ་ཡང་ཅིག་གཞུང་མ་ཐད་ཀར་མ་གསུངས་པ་བྱས་བྱས། ཕྱག་འཚལ་དང་མཆོད་བསྟོད་གནང་དགོས་ཡག་གི་རྒྱུ་མཚན་རེད་པ་དེ། ག་པར་ཐུག་ཡོད་རེད་ཞུས་པ་ཡིན་ན། ད་དེ་གི་རྒྱུ་མཚན་རེད་པ་དེ། དེའི་རྒྱུ་མཚན་རེད་པ་དེ་ག་རེ་ཟེར་ན། ལབ་པ་ཡིན་ན། ཨ་ནི། གཞུང་འདི་རྩོམ་མཁན་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཚེ་འདི་དང་ཕྱི་མའི་གི་དམིགས་ཡུལ་ཆེ་ཤོས་འདྲ་པོ་དེ་ག་རེ་ཟེར་ན་ལབ་པ་ཡིན་ན། ཨ་ནི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་མཐའ་མེད་ཀྱི་སྡུག་བསྔལ་ལས་བསྐྱབ་པ་དེ་བསྐྱབས་ནས་ཨ་ནི་གནས་སྐབས་སུ་ཕན་པ་དང་མཐར་ཐུག་བདེ་བ་མཆོག་ཏུ་གྱུར་པའམ་བདེ་བ་ཡག་ཤོས་དེ་སྤྲད་དགོས་དགོངས་པ་རེད། ད་དེ་ཁོང་གི་དམིགས་ཡུལ་ཆེ་ཤོས་རེད་པ་དེ་ཡིན་པ་རེད། དེ་འདྲ་བ་ཞིག་ཡོང་བ་ལ་ཡང་ཨ་ནི་མཐུན་རྐྱེན་འམ་རོགས་སྐྱོར་བྱེད་མཁན་དེ་ཨ་ནི་དཀོན་མཆོག་གསུམ་དང་ཡོངས་འཛིན་དམ་པ་རྣམས་ཀྱི་ཐུགས་རྗེ་དང་བཀའ་དྲིན་ལ་ཡང་ཤིན་ཏུ་རག་ལུས་པ་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཚོ་ཚང་མ་དེ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་མཚོན་པ་ཡིན་པ་ཡིན་ན་ཤིན་ཏུ་ནས་གལ་ཆེ་བ། ཤིན་ཏུ་ནས་བཀའ་དྲིན་ཆེ་བ་ཡིན་པ་དང་། དེ་དག་མ་ཡིན་པའི་ཅིག་སྐྱབས་གནས་གཞན་དང་ལོག་པའི་བཤེས་གཉེན་ལ་སོགས་པའི་གི་བཀའ་དྲིན་ལ་ལྟོས་མི་དགོས་པའི་ཕྱིར་ན་ཨ་ནི་བཀའ་དྲིན་འབྲལ་མེད་བྱས་བྱས་གསུངས་ཡིན་པ་རེད། སྤྱིར་བཏང་བོད་ལ་ཡ་ཅིག་མཁས་པ་སུས་དཔེ་ཆ་ག་འདྲ་ཞིག་བརྩམས་པ་ཡིན་མིན་ན་ཡང་དེའི་མགོ་ལ་ཡ་ཅིག་སངས་རྒྱས་བྱང་སེམས་དང་རང་གི་བླ་མ་ལ་སོགས་པ་ལ་ཡ་མཆོད་པ་བརྗོད་པ་འདི་ད་ཡོད་ཡོད་པར་བྱེད། ད་འདི་ལྟར་མཆོད་པར་བརྗོད་པའི་གི་དགོས་པ་རུ་དེ་ཡོངས་གྲགས་ལ་ཡང་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་བར་ཆད་ཟློག་ཅིང་བརྩམས་པ་མཐར་ཕྱིན་པར་འགྱུར་བ་དང་། ཨ་ནི་ཡ་རབས་བཟང་སྤྱོད་དང་བསྟུན་པའི་དགོས་པ་ཡོད་རེད་གསུངས། འདི་ལ་ཡང་ཇོ་བོ་བཀའ་གདམས་པའི་གི་གསུང་རྒྱུན་ཅིག་ལ་ཡང་། བྱ་བ་ཅི་དང་ཅི་བྱས་པ་ཡིན་ན་ཡང་དེའི་སྔོན་དུ་དཀོན་མཆོག་གསུམ་ལ་ཡང་ཕྱག་དང་མཆོད་པ་ཕུལ་དགོས་རེད་བྱས་བྱས། སྐྱབས་འགྲོའི་གི་བསླབ་བྱའི་ནང་ལོགས་ལ་ཡང་འདི་གསུངས་ཡོད་རེད། འདི་ནི་འདི་སྐྱབས་འགྲོའི་བསླབ་བྱ་དང་ཡང་མཐུན་པ་ཡིན། ད་ག་ནང་བཞིན་གྱི་བྱ་བ་འདི་དག་སྔོན་དུ་ཅིག་མཆོད་པར་བརྗོད་པ་དང་། ཅིག་གི་དཀོན་མཆོག་ལ་ཕྱག་འཚལ་བ་ལ་སོགས་པ་དེ་དག་ཐམས་ཅད་སྔོན་དུ་བྱས་པ་དེ་ལ་བརྟེན་ནས་དངོས་གཞི་གི་བྱ་བ་དེ་ཚོ་མ་འགྲུབ་པ་ཡིན་པས་ན་ཡང་གྲུབ་པ་དང་ཁྱད་མེད་པ་འདྲ་བ་ཅིག་དེ་འདྲ་ཅིག་གི་ཕན་ཡོན་ཡོང་གི་རེད། ད་ག་ནང་བཞིན་གྱི་བླ་མ་དང་ཅིག་དཀོན་མཆོག་གསུམ་ལ་ཡང་ཕྱག་འཚལ་བ་དང་ཨ་ནི་ཅིག་ག་རེ་ཞུ་རེད། ཕྱག་འཚལ་ཡ་དེ་མ་རེད་མ་རེད་དེ་མ་རེད། ད་ག་ནང་བཞིན་གྱི་ཨ་ནི་བར་ཆད་སེལ་བ་དང་འདོད་པའི་དོན་སྒྲུབ་པ་གཉིས་ཀ་ལ་ཡང་བླ་མ་དཀོན་མཆོག་ལ་ཡང་ཡིད་ཆེས་ཡོད་པ་འདི་ལས་ནུས་པ་ཆེ་བ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཆོད་པར་བརྗོད་པ་དེ་གལ་ཆེན་པོ་ཞེ་པོ་ཅིག་གསུང་དགོས་རྒྱུ་མཚན་དེ་འདྲ་ཡིན་བྱས་བྱས། ཨ་ནི་ཇོ་བོ་བཀའ་གདམས་པ་འདི་ཚོས་ཀྱིས་དེ་འདྲ་ཅིག་གསུང་སྲོལ་རུ་དེ་འདྲ་ཅིག་འདུག་ད་དེ་ནས་དོན་ཚན་ད་དེ་ནས་རྩ་བའི་དོན་ཚན་དང་པོའི་གི་ནང་གསེས་ཀྱི་ས་བཅད་གཉིས་པ་དེ་རྩོམ་པར་དམ་བཅའ་བ་དེ་རེད། རྩོམ་པར་དམ་བཅའ་བ་དེ་ལ་ཡང་ཨ་ནི་དོན་ཚན་རུ་ཕར་ཕྱེ་བ་ཡིན་པས་ན་ཨ་ནི་དོན་ཚན་ལྔ་རུ་ཆགས་ཀྱི་འདུག་ཁེངས་པ་བསྐྱུང་བ་དང་སྣོད་ལྡན་དད་བཅས་དང་། ད་ལ་བརྗོད་བྱ་དངོས་དང་སྐབས་མིན་སྤང་བ་སྒྲོ་སྐུར་སེལ་བ་བྱེད་ཅིང་། ད་དེའི་ནང་ནས་ད་དང་པོ་དེ་ཁེངས་པ་བསྐྱུང་བ་དེ་རེད། ཁེངས་པ་བསྐྱུང་བའི་གི་ཚིག་དེ། དམ་པས་གཟིགས་ན་ངོ་མཚར་རྨད་མོད་ཀྱང་ཟེར་ཡག་གི་ཚིག་དེ་ཡིན་པ་རེད། ད་དེའི་གི་དོན་དག་རུ་དེ་ག་རེ་ཟེར་ན། བླང་དོར་གྱི་གནས་ལ་ཡང་ཨ་ནི་རང་ཉིད་རྨོངས་པ་དང་བྲལ་བ་ཡིན་པའི་ཐོག་ལ་ཨ་ནི་གཞན་ལ་ཡིན་ན་ཡང་བླང་དོར་ཇི་བཞིན་དུ་བཤད་ཐུབ་པའི་སྐྱེས་བུ་དམ་པ་རྣམས་ཀྱིས་གཟིགས་པ་ཡིན་མིན་ན། ཨ་ནི་ང་མི་བསྐྱོད་རྡོ་རྗེ་གིས་རང་གི་ཉམས་མྱོང་མ་ལོ་རྒྱུས་བཤད་བཞག་པ་དེ་ལ་དམིགས་བསལ་གྱི་ཅིག་ངོ་མཚར་འདྲ་པོ་དང་ཡ་མཚན་དང་ཅིག་སྤྲོ་སྣང་སྐྱེ་ཡག་རོ་གང་ཡང་ཡོད་མ་རེད། གང་ཡིན་ལབ་པ་ཡིན་མིན་ན། ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལོ་ཅིག་འཇིག་རྟེན་འཁོར་བའི་གི་སྐྱིད་སྡུག་ཐམས་ཅད་མྱོང་ཟིན་པ། མྱ་ངན་ལས་འདས་པའི་གི་ཅིག་ས་ལམ་གྱི་ཉམས་དང་རྟོགས་པ་ཐམས་ཅད་ཡིན་ན་ཡང་སྐྱེས་ཟིན་པ་ཡིན་པའི་དུས་ཙང་ནས། ཨ་ནི་ངའི་གི་ཉམས་མྱོང་ཅུང་ཟད་འདི་ལ་ཡང་དམིགས་བསལ་གྱི་ཐུགས་སྣང་གི་ཡོང་གི་མ་རེད། ཅེས་གསུངས་ཡིན་པ་རེད། ད་དེ་ནས་གཉིས་པ་དེ་སྣོད་ལྡན་དད་པའི་ཆེད་ཟེར་ཏེ། སྣོད་ལྡན་དད་པའི་ཆེད་བསྟན་པའི་གི་ཚིགས་བཅད་ག་རེ་ཚིག་རྐང་དེ་ག་རེ་ཟེར་ན་ཚིག་དེ་བྱིས་པ་འགའ་ཞིག་མགུ་བར་བྱེད་པའི་གཏམ་ཟེར་དེ་ཡིན་པ་རེད། ད་བྱིས་པ་འགའ་ཞིག་མགུ་བར་བྱེད་པའི་གཏམ་ཟེར་ཡ་དེ་གི་བྱིས་པ་དེ་ང་ཚོ་སྤུ་གུ་བྱིས་པ་ཟེར་ཡ་དེ་འདྲས་མ་ཡིན་པ་བྱས་བྱས། སྐལ་པ་དང་ལྡན་པའི་བྱིས་པ་སོ་སོའི་སྐྱེ་བོ། ཡང་ཅིག་བསམ་པ་ཡིན་ན་ཡང་ཅུང་ཟད་ཅིག་མོས་པ་ཡིན་ན་ཡང་རྒྱ་ཆེན་པོ་ཡོད་པ། བསམ་པ་རྒྱ་ཆེན་པོ་དང་མོས་པ་རྒྱ་ཆེན་པོ་ཡོད་པ། ལྷག་པར་དུ་ཅིག་ཐེག་པ་ཆེན་པོ་ལ་མོས་པ་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་ཅིག་གཟུ་བོར་གནས་པའི་གི་རྣམ་དཔྱོད་ཀྱི་མིག་གསལ་པོ་ཡོད་པ་དེ་འདྲས་ཁ་ཤས་ཀྱིས་ཡང་ང་མི་བསྐྱོད་རྡོ་རྗེའི་གི་རྣམ་ཐར་འདི་མཐོང་བ་དང་ཐོས་པ་ལ་སོགས་པའི་སྒོ་ནས་ཨ་ནི་དད་པ་སྐྱེས་ནས། ཡིད་ལ་དགའ་བ་དང་མགུ་བ་སྐྱེས་ནས་རྣམ་ཐར་གྱི་རྗེས་སུ་སློབ་སྲིད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་ཚོའི་ཆེད་དུ་དམིགས་ནས་ཨ་ནི་ངས་རྣམ་ཐར་འདི་བྲིས་པ་ཡིན་གསུངས། ད་དེ་ནས་དོན་ཚན་གསུམ་པ་དེ་ག་རེ་ཟེར་ན། བརྗོད་བྱ་དངོས་ཟེར་ཡ་དེ། བརྗོད་བྱ་དངོས་ཟེར་ཡ་དེ་གི་སྟོན་པའི་གི་ཚིག་དེ་ག་རེ་ཟེར་ན། བདག་གི་ལེགས་བྱས་རྣམ་གྲངས་འབའ་ཞིག་པ་ཟེར་གི་ཚིག་དེ་གི་སྟོན་གྱི་ཡོད་པ་ཡིན་པ་རེད། ད་འདིའི་གི་དོན་དག་དེ་ག་རེ་ཟེར་ན། རྩོམ་པ་པོ་བདག་མི་བསྐྱོད་རྡོ་རྗེ་གི་མི་ཚེའི་ནང་གི་ལེགས་བྱས་འམ་ཡང་ན་ཅིག་བྱ་བ་བཟང་པོ་འདི་འདྲས་བྱས་ཡོད་བསམ་པ་ར་བོ་དེ་འདྲས་མང་ཙམ་ཞིག་ཨ་ནི་འདི་བཤད་ཀྱི་ཡིན་གསུངས། ད་དེའི་རྗེས་ལ་ཡང་དོན་ཚན་བཞི་པ་དེ་སྐབས་མིན་སྤང་བ་དེ་ཡིན་པ་རེད། སྐབས་མིན་སྤང་བའི་གི་ཚིག་དེ། གཞན་ལ་བརྗོད་ན་དོན་དང་ལྡན་འགྱུར་ཞེས། རྗེ་བཙུན་དགའ་བའི་གསུང་གིས་བསྐུལ་བ་ལས་ཟེར་དེ་གི་ཚིག་རྐང་གཉིས་ཀྱིས་དེ་གི་བསྟན་གྱི་ཡོད་པ་ཡིན་པ་རེད། འདི་གི་དོན་དག་དེ་ག་རེ་ཟེར་ལབ་ཡིན་པ་ན། ད་འོ་ན་རང་གི་རྣམ་ཐར་བཤད་ཡག་འདི། དེ་རང་ཉིད་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ནས། རང་ལ་ཡོན་ཏན་མེད་བཞིན་དུ། ཨ་ནི་ཡོད་མདོག་མདོག་བྱས་ནས་གཟུགས་རྫུ་འཁྲབ་ནས། ཡོད་མདོག་སྟོན་ཡག་དང་། ཡོན་ཏན་ཡོད་ཀྱང་ཡང་ཅིག་ཁོང་དུ་སྦ་མ་ཐུབ་པ་བྱས་བྱས་གཞན་ལ་སྒྲོག་དགོས་བསམ་ནས་བཤད་པ་རེད། དེ་འདྲའི་རེད་པས་ལབ་པ་ཡིན་ན་དེ་འདྲའི་མ་རེད། ཁོང་གིས་འདི་ལྟར་ཅིག་རྣམ་ཐར་རྩོམ་དགོས་ཡ་དེ། ཨ་ནི་ཁོ་རང་དཔེ་ཞེ་པོ་ཅིག་རྩོམ་སྙིང་འདོད། མི་གཞན་དག་ལ་ཅིག་བཤད་སྙིང་འདོད་ནས་བྲིས་པ་མ་ཡིན། དེ་ནས་ཁོང་གི་སློབ་མ་དེ་ཚོའི་གིས་ཨ་ནི་ཡང་ནས་ཡང་དུ་སྐུལ་མ་ནན་ཏན་བྱས་པ་ལ་བརྟེན་ནས་བྲིས་པ་ཡིན། ད་འོ་ན་སྐུལ་མ་བྱེད་མཁན་དེ་སུ་རེད་ལབ་པ་ཡིན་ན། ད་ལྟ་དེ་སངས་རྒྱས་པཎ་གྲུབ་ཀྱི་དོན་འགྲེལ་གྱི་ནང་ལོགས་ལ་ཡང་སྐུལ་མ་བྱེད་མཁན་དེ་ག་རེ་ག་རེ་ཡིན་པ་དེ་ཅིག་བྲིས་གནང་འདུག་དེའི་ནང་ལོགས་ལ་སུ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་ཡོད་རེད། དེ་ནས་འབྲི་གུང་གི་ཁྲི་ཐོག་15་པ་འབྲི་གུང་རིན་ཆེན་ཆོས་རྒྱལ་ཡོད་རེད། ད་ག་ནང་བཞིན་རྒྱལ་ཚབ་སྐུ་ཕྲེང་གསུམ་པ་གྲགས་པ་དཔལ་འབྱོར་ཡོད་རེད། དེ་ནས་དཔའ་བོ་སྐུ་ཕྲེང་གཉིས་པ་གཙུག་ལག་ཕྲེང་བ་ཡོད་རེད། ད་ག་ནང་བཞིན་པཎྜི་ཏ་རྡོ་རྗེ་རྒྱལ་པོ་ལ་སོགས་པ་དེ་འདྲས་ཀྱི་ཅིག་སློབ་མ་མང་པོས་ཀྱིས་ཨ་ནི་ཡང་ནས་ཡང་དུ་སྐུལ་མ་བྱས་པ་ཡིན་གསུངས། ད་དེ་ནས་དོན་ཚན་ལྔ་པ་དེ་སྒྲོ་སྐུར་བསལ་བ་དེ་ཡིན་པ་རེད། སྒྲོ་སྐུར་བསལ་བ་དེ་གི་ཚིག་དེ་ག་རེ་ཟེར་ན། རང་མྱོང་རང་རྒྱུས་ཆེ་བས་ཅུང་ཟད་སྤྲོ་ཟེར། དེ་ཡིན་པ་རེད། ད་གལ་སྲིད་མི་བསྐྱོད་རྡོ་རྗེའི་རྣམ་ཐར་དེ་ཁོང་གིས་མ་བྲིས་པ་བྱས་བྱས་མི་གཞན་དག་ཅིག་ལ་ཡང་བྲིས་བཅུག་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ལབ་པ་ཡིན་པ་ཡིན་ན། མེད་པ་ཅིག་ཡོད་རེད་བྱས་བྱས་སྒྲོ་འདོགས་ཡག་དང་། ཡོད་པ་དེ་ཡོད་མ་རེད་བྱས་བྱས་སྐུར་བ་འདེབས་ཡག་གི་དེ་འདྲས་ཀྱི་བའི་ཉེན་ཁ་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་རང་གི་སྒོ་གསུམ་གྱི་བའི་ཉེས་པར་སྤྱད་པ་ཡིན་ན་ཡང་འདྲ། ལེགས་པར་སྤྱད་པ་ཡིན་ན་ཡང་འདྲ། ག་རེ་ཡིན་པ་ཡིན་ན་ཡང་དེའི་ཉམས་མྱོང་དེ་རང་ཉིད་ཁོ་ན་ལ་ཡག་པའི་ཆེས་གསལ་བ་དང་རྒྱུས་ཆེ་བ་ཡིན་པ་ཡིན་དུས་ཙང་ནས། ཡིན་པ་དང་ཨ་ནི་ཅིག་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཁོང་རང་རང་གིས་ཨ་ནི་བྲིས་པ་ཡིན། དེ་ཡང་ཅིག་རྒྱས་བསྡུས་ག་འདྲས་ཅིག་བྲིས་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། ཨ་ནི་རྗོད་བྱེད་ཀྱི་གཞུང་ཧ་ཅང་མང་པོ་མ་ཡིན་པ། ཡིན་ན་ཡང་བརྗོད་བྱ་ཟབ་རྒྱས་ཅན་རོ་དེ་འདྲས་ཅིག་མར་བྲིས་གནང་གི་ཡིན་བྱས་བྱས། ད་དེ་འདྲས་གསུངས་ཡོད་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་གི་ཨ་ནི་ག་རེ་ཞུ་དགོས་རེད་ད། སྤྱིར་བཏང་གི་ང་རང་ཚོའི་གི་ཅིག་གནའ་སྔ་མོ་ནས་ཅིག་རྒྱ་གར་ལ་ཆ་མཚོན་པ་ཡིན་པ་ཡིན་ན་ཅིག་ལོ་རྒྱུས་རྣམ་ཐར་བྲི་ཡག་ལ་དོ་སྣང་དེ་ག་ཚོད་ཅིག་ཡོད་ས་མ་རེད། མགོན་པོ་ཀླུ་སྒྲུབ་དང་ཐོགས་མེད་སྐུ་མཆེད་ལ་སོགས་པའི་གི་རྣམ་ཐར་ལོ་ཚིགས་གསལ་པོ་ཅིག་མེད་པ་ཡིན་དུས་ཙང་ནས། མགོན་པོ་ཀླུ་སྒྲུབ་ལོ་དཔེ་500 600་བཞུགས་པ་རེད་ཟེར་རོ། ད་དེ་འདྲས་ཀྱི་དཔེ་ཅིག་ང་རང་ཚོ་སྐྱེ་བོ་ཐ་མལ་པ་དེ་ཅིག་དོགས་པ་ཟ་དགོས་ཡག་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་འདུག་བ། ད་དེ་ནས་རྒྱ་ནག་ལ་ཆ་མཚོན་པ་ཡིན་ན་གནའ་སྔ་མོ་ནས་ཅིག་ལོ་རྒྱུས་བྲི་ཡག་ལ་ཡང་དང་དོད་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། རྒྱ་གར་གྱི་པཎྜི་ཏ་དེ་ཚོ་རྒྱ་ནག་ལ་ཡང་ཕེབས་ཚར་དུས་ཙང་ནས་ཨ་ནི་ཁོ་རང་ཚོའི་གི་ག་རེ་ཞུ་དགོས་རེད་ཅིག་མཛད་པ་འཕྲིན་ལས་ག་རེ་བསྐྱངས་པ་ཡིན་པ་དེ་ཚོའི་གི་ཅིག་ལོ་ཚིགས་དེ་ཚོ་གསལ་པོ་བཤད་ཡ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་པ། བོད་ལ་ཆ་མཚོན་པ་ཡིན་པ་ཡིན་ན་སྔོན་མ་ནས་ཅིག་ལོ་རྒྱུས་བྲི་ཡག་ལ་དོ་སྣང་ག་ལ་གང་འཚམ་ར་པོ་ཅིག་ཡོད་པ་ཡིན་ས་རེད། ཇོ་བོ་རྗེ་ལྟ་བུ་ཅིག་བོད་ལ་མ་ཕེབས་པ་ཡིན་པ་ཡིན་ན། རྒྱ་གར་ལ་བཞུགས་བསྡད་པ་ཡིན་པ་ཡིན་ན། ཕལ་ཆེར་ད་ཇོ་བོ་རྗེ་ཟེར་ཡག་ཅིག་བྱོན་པ་རེད་ཟེར་ཡག་མ་གཏོགས་པའི་གི་ཅིག་གཞན་ཁོང་གི་རྣམ་ཐར་སྐོར་མང་པོ་ཅིག་ལྷག་གི་ཡོད་ན་མེད་ན་བསམ་པ་ར་པོ་དེ་འདྲས་ཀྱི་ག་རེ་ཞུ་དགོས་རེད་ཅིག་ཐེ་ཚོམ་སྐྱེ་དགོས་ཡག་ར་པོ་ཞིག་འདུག་བ། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ད་རྒྱ་གར་ལ་ཡང་ཅིག་པཎྜི་ཏ་གྲུབ་པ་བརྙེས་པ་མང་པོ་ཅིག་བྱུང་བ་རེད་དེ། དེ་ཚོའི་གི་མཛད་པ་དང་རྣམ་ཐར་དེ་ཚོ་ཅིག་ཞིབ་ཅིང་ཕྲ་བ་ཅིག་ཡོད་མ་རེད། ད་སྤྱིར་བཏང་གི་སློབ་མ་རྣམས་ཀྱིས་བྲིས་བཞག་པའི་བླ་མའི་རྣམ་ཐར་ཕལ་ཆེ་བའི་ནང་ལོགས་ལ་ཡང་། བླ་མ་ལ་དཔེ་ཆེ་བརྗོད་ཅིག་བྱས་དང་མ་བྱས་བྱས་དཔེ་བསྟོད་ར་ཅིག་བཏང་དང་མ་བཏང་ཅིག་བཏང་ཡོང་དུས་ཙང་ནས། ཨ་ནི་དོན་དངོས་ཀྱི་ལོ་རྒྱུས་ལས་ཐག་རིང་པོ་རུ་ཆགས་བྱས། དེ་འདྲ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། རང་བྱུང་རྡོ་རྗེ་གི་སློབ་མ་རྒྱལ་བ་གཡུང་སྟོན་པའི་གི་རང་རྣམ་ཅིག་ཡོད་རེད། དེའི་མགོ་ལ་ཡང་ཚིགས་བཅད་འདི་འདྲ་ཅིག་ཡོད་རེད། བསྟན་པའི་བྱ་བ་རྒྱ་ཆེར་བསྒྲུབ་པ་དང་། རླབས་ཆེན་སྤྱོད་པས་འགྲོ་ལ་ཕན་ཐོགས་པའི། རྣམ་པར་ཐར་པ་བདག་ལ་ག་ལ་ཡོད། མེད་ཀྱང་བརྗོད་ན་མི་ཆོས་བླ་མ་ཡི། རྫུན་གྱིས་སོ་སོར་ཐར་པའི་སྡོམ་པ་གཏོང་། ད་ཁོང་ལ་ཡང་དེ་ནི་བསྟན་པའི་བྱ་བ་རྒྱ་ཆེར་བསྒྲུབ་པའི་རྣམ་ཐར་ཡང་མེད། དེ་ནི་རླབས་ཆེན་སྤྱོད་པས་འགྲོ་ལ་ཕན་ཐོགས་པའི་རྣམ་ཐར་ཡང་མེད། ད་ཡིན་ན་ཡང་སོ་སོ་ལ་མེད་པ་ཡིན་ན་ཡང་ཡོད་མདོག་མདོག་བྱས་པ་ཡིན་མིན་ན་ག་རེ་ཆགས་འགྲོ་རེད་ཟེར་ན། མི་ཆོས་བླ་མའི་རྫུན་ཆགས་འགྲོ་རེད། མི་ཆོས་བླ་མའི་རྫུན་ཆགས་སོང་ན་སྡོམ་པ་གཏོང་འགྲོ་རེད། ད་མི་ཆོས་བླ་མའི་རྫུན་ཟེར་ཡ་དེ་ཁོ་ཉེན་ཁ་ཚ་པོ་ཞིག་འདུག་བ། ད་ང་ཚོས་ནམ་རྒྱུན་ཅིག་རྩ་བ་བཞི་ཕམ་པ་བཞི་མང་པོ་བཤད་དེ་རེད་དེ། དེའི་ནང་ནས་དཔེ་འབྱུང་ཡ་ལས་སླ་ཤོས་རེད་པ་དེ་དེ་མི་ཆོས་བླ་མའི་རྫུན་དེ་རེད་བྱས་བྱས་བླ་མ་གོང་མ་ཚོས་གསུངས་འདུག་བ། ཅིག་ཡི་དམ་ལྷ་ཡི་ཞལ་གཟིགས་སོང་ཟེར་ཡ་རེད། ད་ངས་ཕལ་ཆེར་ཅིག་སྟོང་ཉིད་རྟོགས་སོང་། སྟོང་ཉིད་ཕལ་ཆེར་ཆོག་ཆོག་རྟོགས་སོང་བསམ་ཡ་རེད། ཡང་ཁ་ཤས་ཀྱིས་ནི་ད་ང་རྫོགས་པ་ཆེན་པོའི་དངོས་གནས་དྲང་ལྟ་བ་ཟང་ཐལ་དེ་རྟོགས་ཚར། ད་དཔེ་མིག་དེ་ཚོ་ཅིག་དང་ས་ལ་མ་ལྟ་ཅིག་གནམ་ལ་ལྟ་ནས་དེ་ནས་སྐད་བཤད་རིང་དེ་ནས་འདུག་བ། ད་དེ་ཚོ་དངོས་གནས་རྟོགས་འདོད་ཡོད་ན་ད་འགྲིག་གོ་རེད་པ། ད་རྟོགས་མེད་ན་ཡང་རྟོགས་འདོད་ཡོད་མདོག་མདོག་བྱས་ན་དེ་ནི་ཚར་ཚར་རེད་ད། དེ་གར་ཤོར་བའི་ཁོ་མི་ཆོས་བླ་མའི་རྫུན་ཆགས་འགྲོ། ཡིན་ན་ཡང་བོད་ལ་ཡང་ད་ཅིག་མི་ཆོས་བླ་མའི་རྫུན་དེ་ལ་ཡང་ཞེ་པོ་ཅིག་གི་དེ་ཞེས་དེ་གར་ཤོར་དེ་ཞེ་དྲག་རང་ཅིག་དེ་གར་ཤོར་དེ་ལ་དོ་སྣང་རབ་བྱེད་ཉན་རབ་ཞེ་དྲག་ཅིག་མེད་པའི་གི་ད་དེ་འདྲའི་སྐད་ཆ་ཡོད་རེད། དེ་ནས་མུ་མཐུད་ནས་འགའ་ཞིག་བརྗོད་ན་རྩ་ལྟུང་བདུན་པ་ཕོག་དགེ་བའི་ལས་བྱེད་ཅུང་ཟད་རློམ་སེམས་ཀྱིས། སྐྲག་ནས་མཛད་པར་འགྱུར་ཞེས་ཐུབ་པས་གསུངས། ད་སོ་སོ་ལ་དགེ་བའི་གི་ལས་ཀ་ཅུང་ཟད་བྱས་ཡོད་པ་ཡིན་པས་ན་ད་དེ་ལ་དཔེ་རློམ་སེམས་སྐྱེས་ང་རྒྱལ་སྐྱེས་ནས་མི་གཞན་དག་ལ་བཤད་བཞག་པ་ཡིན་པས་ན་ཨ་ནི་དགེ་རྩ་འཇིག་འགྲོ་གི་རེད། དགེ་རྩ་འཛད་འགྲོ་གི་རེད་ཞེས་བྱས་ཨ་ནི་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ཁོ་ཡོན་ཏན་མེད་ན་ད་བཤད་མ་དགོས་པ་རེད། ཡོན་ཏན་ཡོད་ལས་ཀ་བཟང་པོ་རུ་ཅུང་ཟད་བྱས་ཡོད་པ་ཡིན་ན་ཡང་ད་དེ་དཔེ་ཅིག་མི་ལ་བཤད་ས་ཨེ་རྙེད་ལྟ་རེད་པ། ཨ་ནི་ད་ཅིག་ཐ་ན་མི་ལ་བཤད་ས་མ་འབྱོར་ན་ད་དེང་སང་ཅིག་དྲ་རྒྱ་དེ་ཚོའི་ནང་ལོགས་ལ་དཔེ་ངས་འདི་འདྲ་བྱས་པ་ཡིན་བྱས་བྱས་ཉི་མ་རྟག་པར་རེ་ཞིག་ཅིག་པར་བཏང་། ཨ་ནི་ཡི་གེ་བཏང་དེ་འདྲ་འདྲ་མི་འདྲ་བྱས་བསྡད་ན་ད་དེ་ཅིག་གར་ཤོར་བའི་ཅིག་ཡོན་ཏན་གཞན་ལ་ཡང་སྒྲོག་བསྡད་མཁན་སོགས་ཤིག་ཆགས་བསྡད་ཡོད་རེད་པ། ད་དེ་གཟབ་གཟབ་མ་བྱས་པ་ཡིན་ན་སོ་སོའི་གི་དགེ་བའི་རྩ་བ་འཇིག་འགྲོ་གི་རེད། དགེ་བའི་རྩ་བ་དེ་དཔེ་འཕྲོ་བརླག་འགྲོ་གི་རེད་ཅེས་བྱས་སངས་རྒྱས་ཀྱིས་གསུངས་ཡོད་རེད། ད་དེ་ནས་རང་རྣམ་དེ་གི་མཇུག་ལ་ཡང་ཚིག་ཅིག་ཡོད། འདི་ཚིག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ང་ཚོས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཐམས་ཅད་ཀྱིས་འདི་བེད་སྤྱོད་གཏོང་གི་ཡོད་རེད། ད་དེ་རེད། ག་རེ་ཟེར་དེ་གཡུང་སྟོན་པའི་རང་རྣམ་ཟེར་བ་རེད། ད་གཡུང་སྟོན་པའི་རང་རྣམ་དེའི་ནང་གི་ཚིག་ཚང་མ་དེ། དེ་ས་དགེ་བཀའ་རྙིང་མཁས་པ་ཐམས་ཅད་ཀྱིས་ལུང་དྲངས་གནང་གི་ཡོད་རེད། དེ་ག་རེ་ཟེར་ན། སློབ་མས་བརྩམས་པའི་རྣམ་ཐར་ཕལ་ཆེར་ནི། ཆེ་བརྗོད་གྲགས་པས་བླ་མ་ཟོག་པོར་གཏོང་། དེས་ན་རང་གིས་རང་གི་རྣམ་ཐར་ནི། སྒྲོ་སྐུར་སྤངས་ནས་མདོར་བསྡུས་ཡི་གེར་བཀོད། ཐུགས་མ་ཁེངས་ཏེ་ཐུགས་སུ་མ་ཤོང་དང་། རྫུན་ཚིག་ཡིན་ནོ་སྙམ་དུ་ཐུགས་དོགས་ན། གཟུ་བོའི་བློ་ཡིས་རྗེས་འབྲེལ་འགྲིག་མི་འགྲིག་བརྟགས་ཤིང་དཔྱད་ནས་འགལ་བ་སུན་ཕྱུང་རེ་གསུངས། ད་འདིའི་དོན་དག་རྡོག་རྡོག་རུ་ཞུས་པ་ཡིན་ན། སློབ་མ་དེ་ཚོས་བརྩམས་བཞག་པའི་བླ་མའི་རྣམ་ཐར་ཕལ་ཆེར་དེ་བླ་མ་ལ་ཆེ་བ་བརྗོད་དྲགས་ནས་བླ་མ་དེ་རྫུན་མ་བཟོ་བཞག་འདུག་དེ་འདྲ་ཡིན་དུས་ཙང་ནས་ད་ངས་ཀྱིས་ང་རང་གི་རྣམ་ཐར་ང་རང་གིས་འབྲི་ཁ་བྱས་པ་ཡིན། ཡིན་ན་ཡང་དེ་ནས་ཡང་ཁྱེད་རང་ཚོ་ཡང་ཅིག་ཐུགས་འདོད་མ་ཁེངས་པ་ར་བ་ཅིག་དང་ཡང་ཅིག་ཨོ་ཁོ་གིས་འདི་འདྲ་བཤད་དོ་ཡིན་ན་འདི་ངའི་སེམས་ལ་ཤོང་གི་མི་འདུག་བསམ་པ་ར་བ་ཅིག་དང་། ད་ག་ནང་བཞིན་འདི་ད་རྫུན་ཡིན་ས་རེད་བསམ་པ་ར་བ་འདི་འདྲས་ཀྱི་བའི་གར་ཤོར་དོགས་པ་རྣམ་རྟོག་ར་བ་ཟ་སོང་ན་ཨ་ནི་ཁྱེད་རང་ཚོས་བློ་གཟུ་བོར་གནས་པའི་སྒོ་ནས་བརྟག་དཔྱད་བྱས་ན་འགྲིག་གི་རེད། དེ་འདྲ་གསུངས་པ་རེད། ད་ནང་བཞིན་གྱི་མཁས་གྲུབ་ཀརྨ་ཆགས་མེད་ཀྱི་རྣམ་ཐར་གྱི་ཐེར་ཕྲེང་ཟེར་ཡ་ཅིག་རྣམ་ཐར་གྱི་ཐེར་ཕྲེང་ཟེར་ཡ་དེ་ག་རེ་ཟེར་ན། ཁོང་གི་རྣམ་ཐར་ཕྱི་ཡི་རྣམ་ཐར་ནང་གི་རྣམ་ཐར་གསང་བའི་རྣམ་ཐར་ཟེར་ཡ་དེ་མང་པོ་ཞེ་པོ་ཅིག་བརྩམས་གནང་ཡོད་རེད། ད་དེ་ཅིག་བརྩམས་དགོས་པའི་གི་རྒྱུ་མཚན་རེ་བ་ཅིག་ཟུར་དུ་ཡི་གེ་རེ་བ་ཅིག་བཀོད་གནང་བཞག་བྱུང་། ད་དེ་ཁོང་གི་བྲིས་སྟངས་དེ་ག་རེ་བྲིས་ཡོད་རེད་ཟེར་ན་རྩོད་པ་བརྒྱབ་པ་ནང་བཞིན་བྱས། དམ་བཅའ་བ་ཅིག་བཞག་དེ་ལ་རྟགས་གསལ་བ་ཅིག་བཞག་ནས། ཁོ་གཉིས་བར་རྩོད་པ་བྱེད། རྩོད་པ་རྒྱག་མཁན་དེ་ཁོ་རང་མི་གཞན་དག་གས་མ་རེད། ད་ཁོ་རང་ཀརྨ་ཆགས་མེད་ཟེར་ཡ་དེ་ཁོང་དགེ་སློང་གི་མཚན་རེད། དེ་ནས་ཁོང་དགེ་ཚུལ་གྱི་མཚན་དེ་ལ་ཀརྨ་སློབ་ལམ་པ་ཟེར་འདུག་བ། བྱས་ཙང་དེ་གཉིས་མིང་དེ་བེད་སྤྱོད་བཏང་རྗེས་ཕར་ཚུར་རྩོད་པ་བརྒྱབ་བསྡད་པ་རེད་ཟེར་དེ་བཟོས་ཤོག་བྱས་ཙང་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་གི་རྣམ་ཐར་རང་གིས་བརྩམས་པ་མི་འཐད་པར་ཐལ། དེ་ལ་རྒྱུ་མཚན་མེད་པའི་ཕྱིར། ཨ་ནི་རྟགས་གསལ་བཏང་པ་ཡིན་ན་ཨ་ནི་རྟགས་མ་གྲུབ་ལབ་དགོས་རེད། དེ་ལ་ག་རེ་ཟེར་ན། དེ་ལ་རྒྱུ་མཚན་ཡོད་དེ། ནང་གི་རྟགས་མཚན་དང་ཉམས་རྟོགས་འཆར་ཚུལ་སློབ་མ་ལ་རྒྱུས་མེད་པས་རང་གིས་མ་བརྩམས་ན་མི་གསལ་བའི་ཕྱིར། དེ་འདྲ་བྱས་བྱས་གང་ལྟར་རྟགས་གསལ་གྱི་ལམ་ནས་ཕར་རྒྱུ་མཚན་རུ་བཀོད་གནང་བཞག་པ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ཙང་ད་དེ་གི་ག་རེ་བསྟན་གནང་གི་ཡོད་རེད་ལབ་པ་ཡིན་ན། རང་གི་སེམས་ལ་གང་དྲན་པ་དང་ཅིག་ཚོར་སྣང་གང་སྐྱེ་བ་དང་། ཆོས་ཕྱོགས་ནས་བཤད་པ་ཡིན་ན་ཉམས་དང་རྟོགས་པ་གང་བྱུང་བ་དེ་དག་ཐམས་ཅད་རང་ཉིད་ལ་རྒྱུས་ཆེ་བ་ཡིན་པ་ཡིན་དུས་ཙང་ནས་རང་རྣམ་བརྩམས་པ་ལ་ཡང་དགོས་པ་དམིགས་བསལ་ཡོད་རེད། དེ་འདྲས་གསུངས། ད་མདོར་ན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྐྱེས་བུ་དམ་པའི་གི་རྣམ་ཐར་ལ་ཡང་ཅིག་གི་རྣམ་ཐར་ཟེར་བ་མ་གཏོགས་པའི་གི་སྐྱེ་བོ་ཕལ་པའི་གི་ལོ་རྒྱུས་ལ་ཡང་རྣམ་ཐར་ཟེར་ཡག་གི་ལུགས་སྲོལ་སྔོན་མ་བོད་ལ་ཡོད་མ། ཡིན་ན་ཡང་དེང་སང་དེ་འདྲས་ཀྱི་དབྱེ་བ་མ་ཤེས་པ་བྱས་བྱས་མི་ཕལ་པའི་གི་ལོ་རྒྱུས་ལ་ཡང་ཆེ་གེ་མོའི་རྣམ་ཐར་མོ་གེ་མོའི་རྣམ་ཐར་ཟེར་ཡག་དེ་འདྲས་མང་པོ་ཅིག་ཡོང་བསྡད་འདུག་བ། ད་འདི་ག་རེ་ཟེར་ན་ང་ཚོས་དུས་ཕྱིས་སུ་བྱོན་པའི་གི་མཁས་དབང་ཨ་ལགས་ཚེ་ཏན་ཞབས་དྲུང་གིས་གསུངས་ཡོད་རེད། ད་དེ་ཐོག་ཏུ་བབས་པ་རུ་ཆགས་བསྡད་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། འཁོར་བའི་འདམ་ལས་སོར་གང་མ་འཕགས་ཕྱིར། རྣམ་ཐར་བྱ་བའི་མིང་འདོགས་བྱ་མི་འོས། འོ་ད་དེ་སོ་སྐྱེ་ཕལ་པ་དེ་ཚོ་འཁོར་བའི་གི་འདམ་དེ་ལས་སོར་གང་མཛུབ་གུ་གང་ཡང་འཕགས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་ཐར་ཕ་སྲས་སུ་སྲས་རེད། རྣམ་ཐར་གྱི་མིང་དེ་ཚོ་ཁོ་ཚོ་ལ་ཐོབ་གི་མ་རེད་ཅེས་གསུངས་ཡོད་རེད་པ། འོ་ད་དེ་དོན་ལ་གནས་པའི་གི་གསུང་རབ་ཅིག་རེད་བསམ་དྲན་གྱི་འདུག་ད་ཕལ་ཆེར་དེ་རིང་དེ་ག་ཙམ་ཅིག་ལ་མཚམས་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་སང་ཉིན་ད་ལེགས་བྱས་མ་དངོས་གནས་དེ་ཞུ་རྒྱུ་ལྷག་བསྡད་ཡོད་རེད། ད་སང་ཉིན་ནས་མར་ཞུ་དགོས་རེད་པ། ལེགས་བྱས་དང་པོ་དེ་སང་ཉིན་ཞུ་གི་རེད། ད་ང་ལ་ཡང་མི་ཁ་ཤས་ལབ་གི་འདུག་ད་ཁྱོད་རང་དེ་མགྱོགས་མགྱོགས་སུ་མ་ལབ་མ་གཏོགས། ཨ་ནི་ཆོས་ཐུན་ནི་20་ཙམ་ཅིག་མ་གཏོགས་མི་འདུག་ཨ་ནི་ལེགས་བྱས་ནི་33་འདུག་དེའི་སྒང་ལ་ད་དུང་ཁྱོད་ཟླ་མེད་མ་བཤད་ཀྱི་ཡིན་ལབ་གི་འདུག་ད་ག་འདྲས་རེ་ཅིག་བྱེད་ཀྱི་ཡིན་བསམ་བློ་གཏོང་ལ་དེ་འདྲས་ཅིག་ང་བཤད་ཀྱི་འདུག་ད་ངས་ཅིག་བྲེལ་བ་མེད་མདོག་མདོག་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ལབ་ལབ་ཡིན་ཏེ་ཡིན་ན་ཁོག་པའི་ནང་ཏོག་སེམས་ཁྲལ་རེ་ཏོག་ཙམ་ཡོང་གི་འདུག་ད། ཡང་ཅིག་མགྱོགས་མགྱོགས་ཟེར་ཅིག་མ་བཤད་ནས་ཡང་མཚམས་མཚམས་ཅིག་འགྲེལ་བཤད་ཏོག་ཙམ་མ་བརྒྱབ་ནས་བློ་མ་བདེ་ངེས་རེད། ཡང་འགྲེལ་བཤད་རྒྱག་ཡ་མང་དྲགས་ན་ཨ་ནི་ཤོ་ལོ་ཀ་གཅིག་ལ་ཡ་བས་ཉི་མ་གཅིག་གཉིས་དེ་འདྲ་བཤད་བསྡད་ན། དེ་ནས་རྗེས་མ་རྗེས་མ་དུ་སླེབས་དུས་སང་འདི་མང་འདོན་བཞག་མ་གཏོགས་ཐབས་ཤེས་གང་མེད་པར་དེ་འདྲ་ཆགས་འགྲོ་འདུག་བ། དེ་ནས་ཡིན་དུས་སང་ནས་ད་གང་ཐུབ་ཐུབ་རུ་ཐུབ་ཞུ་གི་ཡིན། འདི་ཞལ་འདོན་གནང་ཡ་དེ་གྲ་སྒྲིག་བྱེད། འོ་ད་འདི་ལྟ་འདི་འདྲ་རུ་བྱེད་ཡིན་ན།